དེ་སྔོན་པོ་དེ་ཚོ་ཅིག་སྟག་རེད། སྔོན་པོ་དེ་སྟག་རེད། འདི་སེར་པོ་རྒྱབ་འདུག་ག་ཨོ། འདི་ང་རང་གི་ཚེ་ཐར། ཨ་རེ་སེར་པོ་དེ་ཚེ་ཐར་རེད། སེར་པོ་ཚེ་ཐར་རེད། སེར་པོ་མ་ཀོ་དེ་རེད་དེ་ནི་ར་ཏྲ་མོ་རེད། འདུག་འདུག་འདུག་ར་ཏྲ་མོ་རེད། ཨ་ཆུ་གྲང་ཆུ་ལ། ནང་ནང་གི་ནང་གི། ཨོ་ག་མ་དེ་ཅི་དེ་དེ། སྔ་དྲོ་རྒྱབ་ན་འགྲིག་གི། ཨ་ག་མ་ག་མ། ད་ད་ཁ་ལག་སྤྲད་དགོས་རེད་ག་རེ། ཁ་ལག་སྤྲད་དགོས་མ་རེད་ཁ་ཅིག་བར། ཨ་ལེ་འོ་མ་ཞུ། གཡག་ལ་ཁ་ལག་སྤྲད་གི། ཁ་ལག་སྤྲད་ཚར་བས། ད་སྤྲད་གོ། ཨ་ལེ་སྤྲད་རོགས། ཁ་ལག་སྤྲད་དུས། ར་ཡི་ཞུ་མ་རེད། མ་རེད་ཀོ་ཅོ། ནང་ཕེབས་ན། འདི་ལྟས་འདི། འོ་མ་ཞུ་དའོ་འདི་ལྟས། ཨ་མ་ལགས་ཀྱིས་འོ་མ་ཞུ་འདི་བཞག་འོ་ནས་བལ་ལུག་གི་འགྲོ་འདུག་ད། བལ་ལུག་གི་འགྲོ་འདུག་འདི་འདི་རོ་སྤུ་སྤུ་འདི་ཆེ། འདི་ཆེ་འདི་ཆེ་ལ། སྤུ་འདི་ག་ནས་ར་ར་ཡོད་སྙིང་རྗེ་མོ་འདུག་ར་ཡོད་ཤ་ཚང་མ། ཧོ་ཡ། ད་དེ། ག་འདྲ་ཚ་བོ་དེ་ཤི་ཁོང་ཚོ། དེ་འོ་མ་ཞུ་ད་ག་འདྲ་ཞུ་འདུག་ད། དེ། ཡ་ཡིན་ཅི། འོ་མ་འདི། ད་གྲང་ལོས་དེ། རེད། གྲང་མོ་མི་བདེ། གྲང་མོ་མི་བདེ། གྲང་མི་འདུག་འགྲིག་ཤག་ཡིན་ཡང་། ངོ་མ་རེད། ང་ཅི་ག་ང་ཅི་ག་འདི། འདི་ཤི་ཁོ་རུས། ཧེ་སི་ཏིས་ཏིས། ཧ་ཅི་ཞིག་གི་འདུག་ཅི་ཞིག་མི་འདུག་གི། ཧེ་ཉམས་པ་ཅིག་ཨ་མ་དེ་འོ་མ་འཐུང་ད། འཐུང་། ཧ་བ་བ་བ། ག་འདྲ་འཚོལ་གྱི་ཡོད། འོ་མ་འོ་མ་བཞོ་ཡ་ར་ག་འདྲ་འཚོལ་གྱི་ཡོད། ར། ག་འདྲ་ཧ་གོ་འོ་མ་བཞོ་ཡ་ཡག་པོ་ཡོད་མེད། འོ་མ་རིའུ་རིའུ་མེ་ཁྱོད་བཞོ་ཡ་རེད། ག་འདྲ་མེ་ཁྱོད། རིའུ་གོ། ཨི་རང་རིའུ་ཤི་ཟེར་རེད་ད། ར་མ་གོ་སྤུ་གུ་གོ། ཨོ། ཤི་ཟེར་རེད་ད། ཤི་རེད། གྲོངས་ཟེར་རེད་ད། ཨ་ལེ། ཆུང་ཆུང་ནས། དེ་ཉེ་རང་བརྗོད་ཡ་རེད། ཨ་ལེ་ཧོ། སྤུ་གུ་མེ་སྒྱོགས་ཅིག་གོ་ར། སྤུ་གུ་མེ་སྒྱོགས་ཀྱི་བརྗོད་ཡ། སྤུ་གུ་འོ་སྒྱོགས་ས་འདི་དེ་རིགས་འདུག་གི། རིགས་ཆུང་ཆུང་། སྤུ་གུ་མེ་སྒྱོགས་ལ་ནི་འོ་མ་ཞུ་གི་རེད་ཟེར། ད་ནང་མ་དབྱར་ཁ། ཤི་ས་ཟེར། དབྱར་ཁ་ད་ཕྱི་ཟླ་བདུན་པ་ཚོ་ལ། དེ་ཁོ་ཚང་མ་སྤུ་གུ་ཁ་བྲལ། དེ་འོ་མ་བཅུག་རེད། སྐམ་ཆ་མེད། ད་དེ་རིང་སྐམ་ཆ་མེད། འོ་དེ་ཁ་དེ་དེ་ལ་ཉུང་ང་ཚོ། སྐྱིད་འདུག་ལེ། ཨ་མ། ད་འདི་one of the best vlog. ངས་ཆེ་traveling vlog best vlog འདུག་ད་traveling གི་ཆེ། ང་རི་སྒང་གི་ར། རི་སྒང་གི་ར་མཉམ་བསྡད་དེ་ཡོད་ལེ། འགྲོ་འདི་ལ་ཁ་ལག་སྤྲོད་འོ་ཟེར། ད་འགྲོ་ཁ་ལག་སྤྲོད་འོ་ཚོ། འདི་ག་འདྲ་ཚ་བོ་དེ། སྙིང་རྗེ་ལ། སི་ཏི་ཤི། རི་སྒང་གི་ར། རི་སྒང་གི་ར་སྙིང་རྗེ་ལ། ང་ཧི་མ་ཅལ་ནས་ཡིན། བེ་རི་གཞིས་ཆགས་ཡིན། ང་བེ་རི་གཞིས་ཆགས། ད་ཡིན་ཁྱོད་ཚོ་སྟོན་གོ་ར་ད་ཁོང་ཚོ་གི་ད་ལྟ་life style ཅིག་ཡོད་རོ། ཨ་ནི་གཡག་ཁ་ལག་སྤྲད་ཡ་བྱས། ར་ལ་འོ་མ་བཞོ་ཡ་བྱས། ར་དེ་ད་ཅིག་ཡོད་ར་ཚང་མ་ཡིན་སྟོན་གོ་ར་ད་ང་ཚོ་དེ། ཁོ་ཚོ་ཁ་ལག་སྤྲད་ད་འདིར་དོ། ཁ་ལ་སྦྱར་ཞིག་དོ་དེ། ཚོ་ས་རེད། སྤྲད་ས་རེད། ད་ཁོ་ངའི་འཕྲོག་འགྲོ་ཡོད་འགྲོ་ཅིག་ཕ་ག་ལུག་ད་ལ། ཨོ། ཤོ་ཤོ་ཤོ། ཤོ་ད་ཨ་ཙི་འཇམ་པོ་ཅིག་བ། ས་སྟེང་སླེབས་ས་དེ་ཡིན་ལྟོས་དཀྱིལ་མ་སྟོང་པ་དོ། གར་སྟོང་པ། ང་ཚོ་ཚོ་ལུས་ཟེར་གི། འདི་ཡོད་ཉན་པོ་འདུག་གེ། གཞན་པ་ལ་མ་རེད། འདི་ཡོད་སྤྱོད་པ་བེད་དུ་གཞན་པ་སྤྲད་སོ། འདི་ཡོད་དུང་གོ་འདུག་འདུག་དེ་མཐོང་ད་ཁོ་ཚོ་ཁ་ལག་འདི་བྲིས་འདུག་ཁ་ནང་ལ་ཡ་འདུག་བསྡམས་རོ་གདོང་པ་དེ། ཨ་ནི་འདི་ནང་ལོགས་ལ་ཁ་ལག་བླུགས་ཐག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 ་འདྲ་རིགས་ཟེར་སོང་ད། ཡ་འདི་ཟེར་ཁ་ལག་མཐོང་ད། ཡ་འདི་རྫིག་པོ་འདུག་འདི་ལྟོས། དེ་ཡོད་ཆེན་པོ་འདུག་གི། ཧ་ཚ་བོ་པའི་ས་དེ་ཤི། ཁ་ལག་འདིར་ཐོན་ཡ་ད། ཡ་ཡ་ཁ་ལག་ཁ་ལག་དེ་མིང་ག་ལ་ཡོད་རེད། རག་སྐྱོག་དང་གི། བག་པེ་རེད། བག་པེ་དང་རག་སྐྱོག་ཟེར་མཁན་ཅིག་འདུག་འོ་དེ་འདྲ་རེད་ལ་ཡ་ཁྱོད་ཚོ། དེ། འོ་དེ་འདྲ་རེད། ཕ་ཆུ་གེ་གྲངས། ད་སྦུག་ལ་འཛུལ། ད་ཧི་ཊར་རེད། ད་ཡང་སྦུག་ལ། ཚ་བོ་ཚ་བོ་ཡོད་ད། ཨ་ནི་ཁོ་རང་རེད་ཕུན་ཚོགས་ལགས། བཀྲ་ཤིས་བདེ་ལེགས་ལགས་དང་ཕུན་ཚོགས་ལགས། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཡ་ག་ག་ས་གང་རེད། ཡ་ད། ཨེ་ར་ཀུ་ཅོ། པུ་ར་ཡག་རེད་ད། ད་ཡ་མ་ལངས་ཡ། ཡ་ལངས་འགྲོ་མི་ཅེ། སྙིང་རྗེ། རེད་སི་རེད་སི། སྙིང་དེ་ཏོ་ཏོ་ལེ་ཏོ་ཏོ། ཏོ་དང་རེད་དེ་ཤི། དཔེ་མང་པོ། Good morning guys, good morning. ད་ད་ཁྱོད་ཚོ། ང་ཚོ་ཁ་ས་དང་པོ་དེ་ས་ཆ་གང་འདྲ་ད། སྐྱ་ཏིང་ངེ་དང་པོ་སེའུ་སེའུ་དང་པོ་པའི་ཀའུ་འགྲོ་ཆ་ཆ་ས། སེའུ་སེའུ་དེ། ས་པོ་ར་སེའུ་སེའུ་དེ་གང་གང་ཆ་ཤི་ད་ད་དཀར་ཏིང་ངེ་ཆ་ཤི་ཚང་མ། ཝའོ། ཚ་བོ་པའི་འགྲོ་སི་དང་པོ། དང་པོ་གཉིས་པའི་ཡག་པོ་ཞུ་ཅིག་ཁོ་ཤོར་སི་ར་ཁ་ལ་ཁ་སང་དཀའ་ལས་ཞུ་ཁ་ས་ཚོ་གར་ལ་གོམ་པ་རྒྱ་ཤི་མ་ཤི་འགྲོ་ཡིན་པ། ཨ་ནི་དང་པོ་ང་ཚོ་བ་ལ་པོ་ཀུན་དགའ་ལགས་ཁོ་རང་རྩ་ལ་ཁ་ལག་ཟ་ཚང་མ་ཕྱིན། ཨ་ནི་ང་ཚོ་ཚུར་སླེབས་རེད། དགོང་དག་དེ་གུར་དེ་ལ་ཉར་རེད་རོ། ཡོད་མཐོང་དོ། གུར་དེ་ལ་ཉར་རེད། བོད་རྒྱལ་ཐབས་དོ། ད་ང་ཚོ་ཅ་ལག་པེ་ཀིང་བྱས། པེ་ཀིང་བྱས་ཚར་རྗེས་ནས་ཨ་ནི་ང་ཚོ་ཌའི་རེག་ཁོ་ར་ཕར་རང་ཅག་འགྲོ་ཡ་རེད། ད་དེ་རིང་ཚེ་ཐར་བཏང་ཡ་རེད་རོ། ད་དེ་རིང་ཉིན་མོ་དེ་རེད་ཡ། 27ཚེ་ཐར་བཏང་ཡ་གི་དུས་ཚོད་དེ་སླེབས་ཚར་རེད་རོ། དེ་རིང་ང་ཚོ་གི་ད་སྦྱིན་བདག་སུ་སུ་ཡིན་མེད་ད་དེ་ཚོ་གང་ཟག་ད་དེར་བི་ཌིའོ་དེ་ནང་མཐོང་གི་རེད། གཡག་ཁྱོད་རང་ཚོ་ངས་ཅིག་དང་པོ་བི་ཌིའོ་དེ་ནང་མཐོང་ཡོད་ཀྱི་རེད། དེ་ངའི་བི་ཌིའོ་དེ་ནང་མཐོང་ཡོད་ཀྱི་རེད། གཡག་ཆེན་པོ་ཆེན་པོ་ཞུ་འདུག་ར། སྒྲིབ་པའི་མང་པོ་སྒྲིབ་པའི་ཆེན་པོ་ཆེན་པོ་རེད་ཤག་གཡག་པའི་ཆེན་པོ་ཆེན་པོ་རེད་ཤག་ར། ཁྱོད་རང་ཚོ་དཔེ་སྙིང་རྗེ་མོ་འདུག་གཡག་དེ་ཚོ་ཡོད་ཡོད་སྙིང་རྗེ་མོ་འདུག་ལྷག་ཟེར་དེ་པེ་ཀིང་བྱས། ཚང་མ་གང་རྒྱག་དེ་གང་པུ་ར་མེད་ཟེར་ད་ད་ལྟ་སིཊ་དེར་གང་ཟག་དེ་མོ་ཊ་དེ་ལྟར་དེ་མོ་ཊ་དེ་གང་ཟག་མཐོང་དང་། མོ་ཊ་ཨེ་འདྲ་མཐུག་པོ་བྱས་ཏེ། 27། ཨ་ཆུ། གཡག་27། གཡག་27་ཨལ་ཊོ་དེ་གཡག་27་ཚོད་ཟེར་ད། འོ་ད་གང་གང་འདུག་པོ་ཟེར། ཡ། पैकिंग हो रहा है अभी। कैप्टन और कुंगा और छिनू वहाँ बैठा है और आओ नंबर दे दो। All right, ཚང་མ་ལོ་ད་ང་ཚོ་དེ་སླེབས་ཚར་ཡིན་ད། སྤོ་བོ་ཀུན་དགའ་གི་ས་ཆ་ལ་སླེབས་ཚར་ཡིན། ཀྱང་ཟེར་བ། ད་ང་ཚོ་དང་པོ་དེ་ལ་ཇ་ཞིག་བཏུང་རོགས། དེ་རྗེས་ལ་ནི་ང་ཚོ་གཡག་ཚེ་ཐར་བཏང་ཡ་རེད། ཁྱོད་ཚོ་དེ་བི་ཌིའོ་དེ་གང་ཚ་དེ་ནང་མཐོང་གི་རེད་རོ། དེ། ཧེ་ལོ། དཔེ་སྙིང་རྗེ་པོ་ད། དེ་ཤོད་ད། ཨ་ཙི། དེ་ཤོད་ད་ཀུ་ཅི་ཀུ་ཅི། ལག་པ་འཆང་ཤིག་ད། ལག་པ་འཆང་ཤིག་ད། དེ་དེ་ལག་པ་འཆང་ཅིག་མཐོང་ད། ཅིག་འཆང་ཡིན་ད། ཏིས་ཅིག་འཆང་ཡིན་ད། རྭ་ཅོ་ཟིན་པ། ཨའི་རྭ་ཅོ་ཟིན་བཅུག་འདུག་ད། འོ་འདི་རེད་ཤག་ད་ད། ཡ་ག་ནས་འོ་ད། དཔེ་སྙིང་རྗེ་པོ་མཐོང་གི་འདུག་ད་ཨ་མ། སིན་འདི་འདྲ་སྙིང་རྗེ་པོ་འདུག་ར་ལུག་ཁོ་ཚོ་ལ་མི་འདུག 500་ཟེར། ཏི་ཤར་ཉོ་ཡ་ན་མ་འོངས་པ་ཡང་ང་ལ་ཏིས་ཕན་ཐོགས་འགྲོ་ར། ཡ་མ་འགྲོ་སོང་ལ་ནི་ང་རང་ཅིག་ཏི་ཤར་འདི་གི་དངུལ་འདི་གི་ང་ཡ་མ་འགྲོ་ཡ་ལ་ཕན་ཐོགས་འགྲོ་ར། འོ་དེ་འདྲ་རེད་ཚང་མ་ལོ། འདི་ཅིག་སྟོན་རོགས་ཁྱོད་ཚོ་ལ་ཏེ། འདི་སིན་ཙ་ཙ། ག་འདྲ་སྙིང་རྗེ་པོ་འདུག་གང་། ཚང་མ་གང་རེད་ད་ད། ག་འདྲ་ཤ་ཚང་ར་དེ་ཚོ་ལྟ། ར་500 600་ཅིག་ཡོད་རེད་དེ་ལ་ཡོ། ལུག་ཉུང་ཉུང་འདུག་ར། དེ་ལ་ར་མང་པོ་འདུག་ར་ག་ཅིག་གར་འདུག་ན་ར་གི་དབུ་སྤུ་ཅིག་ཡོད་ར། འདི་དཔེ་བེད་སྤྱོད་དོ། བེད་སྤྱོད་ཞུ་བཏང་ཡ་དོ། འོ་དེ་གི་ཁོ་ཚོ་ར་མང་པོ་ཉར་གི་དོ། ད་ལྟ་ར་ཡིན་ར་ཡིན་ཚུགས། ར་འགྲོ་དུས། ཧ་ཚ་བོ་བུད། ད་ང་ཚོ་ད་ལྟ་ཞོགས་ཀས་སྔ་པོ་སླེབས་རེད། ཞོགས་ཀས་སྔ་པོ་ད་ལྟ་ཆུ་ཚོད་7་པ་ཆགས་འདུག་ར། ཡིན་ད་ང་ཚོ་ཆུ་ཚོད་6་པ་ཙམ་ལ་ལངས་རེད་ཡ། པེ་ཀིང་ཅིག་ཚང་མ་ཆུ་ར་བེག་བེག་པུ་ར་བསྡམ་དགོས་ར། འོ་ཅིག་ད་ལྟ་ང་ཚོ་ཕར་འགྲོ་བྱས། ཁོང་ཚོ་ད་ཞོགས་ཀས་ཁ་ཅིག་སླེབས་རེད། ད་ང་ཚོ་བི་ཌིའོ་སུ་ཚང་མ་ཕྱིན་ཚར་རྗེས་ནས་གཡག་ཚེ་ཐར་བཏང་ཚང་མ་བྱེད་ར། གཡག་ཁོ་རང་གི་བཅོལ་ས་ཕར་ཕར་ལ་ནང་མི་གཅིག་འདུག་ར། ཨ་ནི་འདི་ནེས་ཀྱི་ད་ནང་མི་དེ་ཚོ་ད་དཔེ་ཐག་རིང་པོ་རེད་ཤག་ར། ད་འོ་དེ་ཚོ་ལ་ཁོ་རང་གིས་བཅོལ་ག་འགྲོ་ཡ་རེད་ཤག་ར། སྐད་ཆ་བཤད་ཚར་ཤག་ཁོ་རང་གིས་ར། གཡག་11་རེ་ཅིག་གང་ཚང་ཁོང་ཚོ་བཅོལ་ས་རག་ཚར་ཤག་ད་གཡག་ལྷག་མ་ཅིག་ཡོད་ར། དེ་ཁོ་རང་ཚོ་གིས་ཐབས་ཤེས་བཏང་གི་ཡིན་ལབ་འདུག་བཅོལ་ས་ར། འོ་འདི་འདྲ་རེད་འདུག་ད་ཁོ་རང་གིས་ཅིག་བི་ཌིའོ་ནང་ལ་ཁྱོད་རང་ཚོ་བི་ཌིའོ་ནང་མཐོང་ཡོད་ཀྱི་རེད། ཁོ་རང་གི་ལབ་རྒྱུ་དེ་ཚོ་ར། དངོས་གནས་ཁྱོད་རང་ཚོ་འདི་བི་ཌིའོ་ནང་ལ་བི་ལི་རེད། ཇ་བཏུང་དེ་ད་དང་པོ་ཇ་ཅིག་བཏུང་རོགས་ང་ཚོ། དེ། ཚ་བ་འདི་ལས། དེ་རེད་ཚ་བ་དེ་ད་ཇ་དེ། ཇ་དུས་བཏུང་ར་དེ། ཡ་ལྟ་རོགས་ག་རེ། གཡག་གཡག་ལྟ་འདི་གང་ལྟ། ནམ་རྒྱུན་ང་ཚོ་ཕ་བིར་དང་དེ་བ་ཊི་ཝི་ལྟ་འདི་ཡོད་བ་དེ་གཡག་ལྟ་འདི། ཨ་ཙི་ནུ། ཡ་ཟོས་ཟོས། ཨོ་པུ་རི་ཟོས་ཤག་ཨ་ཅོ་ཀུན་དགའ་དཀའ་ལས་སྤྲད་འདུག་ད། མེད་དཀའ་ལས། ཨ་ནི་ང་ཚོ་ཁ་སང་ནས་དེ་ཁ་སང་ཉིན་གུང་ཁ་ལག་དགོང་དག་ཁ་ལག་དེ་གང་ཚོ་དེ་ལ་ཟ་རེད་ཡོ། སྤོ་བོ་ཀུན་དགའ་གིས་གང་ཚ་གྲ་སྒྲིག་བྱས་ཤག་ཨ་དེར་ཞོགས་ཀས་པའི་ཡང་པུ་རི་ད་དེ་ཟོས་ཤག་ཨ་ནི་མེ་ཀུན་དགའ་དེ་ད། མེ་ཀུན་དགའ་མེ་ཀུན་དགའ་ཁོ་ར་དེ་དོ། མེ་ལ་ན་ཁ་ལོ་ལ་ཟའོ། སྤོ་བོ་ལོ་སྤོ་བོ། ཨེ་བི་ལ་ན། ཨེ་བི་ལ་རྨོ་མོ་ལ་ཟ། མེ་ལ་ན་མེ་སྤོ་བོ་ལ་གོ་ལ་ཟ། པཱ་ལགས་ཀུན་དགའ་ལ་འདི་ཟེར་ཁོ་དེ་ག་ལོ་ཆུང་པོ་རེད་མིན་ན། ཨོ་པཱ་ལགས་མེ་ད་ཚོ་སྤོ་བོ་འགྲོ་ལ་དེ། ཇ་ཡོད་ཇ་ཡོད། ཨོ་ཐུགས་རྗེ་ཆེ། ཨ་ཅེ་ཀུན་དགའ་ཇ་འཐུང་ཚར་རེད། ང་ཇ་འཐུང་ཚར་རེད་ཇ་ཚར། ར་ཚང་མ་ཚེ་ཐར་བཏང་ཡ་རེད་ཟེར་རེད། ལ་ཡིན་ཇ་ལ་ཡིན། ཅོ་ལ་ཆག་ད་འུ་གི་འདུག་འུ་གི་ང་ལ་འུ་གི་གཡག་བཅོལ་མཁན་དེ་ཁོ་ཅིག་ཐོབ་བྱུང་ཆག་ཚར། བཅོལ་མཁན་གཅིག་འདི་བ་ན་ཉོ་མང་པོ་འདུག་ག་མ་མ་དེ་ཚོགས་པ་བྱོས་ཉེ་ཀྱང་ཁོས་ཚོ་གཡག་སྤུ་རང་གི་ཉེར་ཁུ་ཚེ། ཨ་ལས་དེ་དཔེ་ཡག་པོ་ཆགས་འདུག་ལི་ཀིར་དགོན་པ་ལ་བསྡད་འགྲོ་བཀལ་རུང་ཡིན། ད་ཉི་མ་གཟའ་ཉི་མ་ལ་འོང་ཟེར། ལས་ཀ་ཡོང་གི་རེད་ཟེར། འདི་ཨ་ཅོ་དེ། མིང་ག་རེ། ཨ་ཅོ་ཨ་ཅོ་ལེ། འཇིགས་མེད་སྒྲོལ་དཀར། མིང་ཅི་ཡིན་ནོ། འཇིགས་མེད་སྒྲོལ་དཀར། འཇིགས་མེད་སྒྲོལ་དཀར་བུ་མོ་རེད། འཇིགས་མེད་སྒྲོལ་དཀར་ཚེ་རིང་སྒྲོལ་དཀར་དང་པོ་བུ་མོ། ཅོ་ལ་ལན་ཅི་ཙོལ་ཅང་ངར་མོ་ཆོད་དང་། ཨོ་ད་དུང་འདི་ས་ད་དེ་ག་ལེ་ག་ལེ་ཇ་དེ་གཏོང་གི་གཏོང་གི་ཅི། ཡང་དྲན་འགྲོ། འདི་ཚོ་ཡང་བསྡུ་ཤག་ད་བསྡུ་ཤག་ཤོག་ཆོད། ཟག་མེད་པའི་ཆོས་རེད་ཟེར། ཆོད་ཆོད་ཆོད། བསྟན་ཚོད་ཆོད་ད། ཡང་དེ་ཅི་ཟ་མ་ཟ། ཁ་དང་རེ་ཟ་ཁ་ན་ཟེར་བ་ལེ་ཅིག་སྟོ་ཁ་ན་བླུགས་ཤག་སྤོ་བོ་ཀུན་དགའ་གིས་ང་ཚོ་ལ་ར་རེ་རེ་སྤྲད་འོ་ལ་སོ། ར་རེ་རེ་སྤྲད་འོ་ལ་ས། ད་འོ་དེ་ལ་ནི་ང་ཚོ་སྒོར་མོ་1000་1000་མཉམ་དུ་སྤྲད་བཞག་ཡིན། ཁོས་ད་མི་ཤི་པེ་ཤ་མ་དགོས་ལབ་ཡོད་དུ་ར། ད་ང་ཚོ་སྒོར་མོ་1000་སྤྲད་ན་དངོས་གནས་ཚེ་ཐར་ཆགས་འགྲོ་ར། ཚེ་ཐར་ཆགས་འགྲོ་ར་མཉམ་དུ་སྙིང་རྗེ། ཁོ་ད་པེ་ཤ་ལེན་གི་ཁོ་ར་མི་འདུག་ལེན་གི་ཁོ་ར་མི་འདུག་པེ་ཤ་ད་སྤྲད་དགོས་ར་མེད་དུ་སྤྲད་ཡག་པོ་ཡོད་མ། ཨོ་ཁེ། ད་བདམས་ད་ཡ་སྒོར་མོ་1000་ཅིག་ཏུ་བསྡུས་ཚར་ར། ད་ར་བདམས་མ་འདུག་ཨ་ནི་ར་སྙིང་རྗེ་མི་སྲིད་དོ། ང་བདམས་ཚར། ཡང་བདམས་ཚར་ཁྱེད་རང་ཡོད། འདི་འདྲ་ག་འདྲ་རེད་འདུག་ཅང་ང་ད་དང་པོ་ནས་ར་ཆུང་ཆུང་ཅིག་བྲིས་མི་འདུག་འོ་དེ་དང་། ཡ་བུ་མོ་གཉིས། དེ་གཉིས་ད་དུ་འགྲོ་དེ་ལོ། ཨོ་ཡ། ཡ། ལེ་ཡ་འདི་མ་ཚི་བརྙན་པར་རེད་ང་ཚོ། བརྙན་པར་ལོ། ཡ། རང་གཉིས་བྱ་དང་། ལོ་སོ་བར་མ་ཆེ་དེ། ད་ཁོ་ཚོ་གཡག་ལ་ཁ་ལག་སྤྲད་དུ་འདྲ། གཡག་ཁ་ལག་སྤྲད་ཡ་སྤྲད་ཡ་བྱེད་དེ་ཤག་སྟེ། ཀུ་ཀ་ཅི་སྙིང་རྗེ་ལ། ཀུ་ཀ་ཅི་སྙིང་རྗེ་ལ། དེ་སིམ་ཡ་སིམ་ཡ་སིམ་ད། དེ་ཚོ་ཀུན་དགའ་སྤང་ཡ། ཡ་སྤང་། འདི་དེ་ཚོ་ཀུན་དགའ་ཚེ་ཐར། དེ་དེ་ཚོ་སྦྱིན་བདག་ཁོ་རང་དེ་གཉིས་ཀ་རེད། འདི་ཡིན་ན་ཧོ། སྦྱིན་བདག་གཙོ་བོ་ཁོ་རང་། རེད། ང་ཚོ་གི་མཉམ་དུ་ལ་འདི། རེད་རེད། ཡ་འདི་ཚེ་ཐར་བཏང་དང་ཁོང་གིས་ཡ། ད་རྟ་ཇ་རྟ་ཇ་མ་རེད། རྟ་ག་རེ་ཇ། འདི་མ་མ་འདི་ངའི་མ་འདི་མ་ཀུ་ཅི་མ། འདི་མི་ཡ་མི་ཡ། མི་རེད། ཡ་མི་ཡ་དེ་ཧོ། ག་ལ། ཨ་ལ་མི་གཞན་པ་ཞིག་གིས་བཅོས་ཀྱི་རེད། ཨོ་རེད་རེད་གཞན་པ་ལས། མི་གཞན་པ་ཅིག་ཚེ་ཐར་རེད་འདི། ཁྱོད་རང་མཉམ་དུ་ག་ལེ་བཏང་གི་རེད། ཨོ་ད་ཡེ་མ་དེ་ཁོ་ཡ་ཙི་ད། ཁྱེད་མ་དང་པོ་འདི་སྤུན་གཉིས་བྱུང་བྲོས་འོར་མི་འདུག་ད་དམ་ད་དམ། ཆེན་མོ་གསུམ་ན་ཚོ་ཆུང་མ་གསུམ་ན་ཚོ་ག་རེ་གསུམ་ཚོ། འདི་སེའུ་དེ་འདིར་ལ་སེའུ། སེའུ། ཚེ་ཐར་རེད། ཚེ་ཐར་ལ་སེའུ་ཀ་ལ་སེའུ་དེ། ཚེ་ཐར། ཚེ་ཐར། ཨ་ཀེ། ང་འདི་ཆེ་ཤོས་འདི། དེ། ང་འདི་དམ་མེ། ང་ཚེ་ལེས། ང་ཚེ་ལེས་དེ། ང་འདི་དམ་མེ། ང་འདི་དམ་མེ། ང་འདི། ཡི་བི་ཤོག་ད་འདི་ནོར་རོང་ཨོ་ཅོ་ལེ་འདི་ཡིན་ཅན་འདི། ང་འདི་ཟེར་ང་ཚ་ཇ་ལི་འདི་སིམ་ད། འདི་ནི་ང་གི་ཡིན། ཏེ་ད་ཨོ། སྒྲ་ཡག་པོ་ལྟ་འོ་ད། དེ་འདི་ཡག་པོ་རྣམ་དག་ཅིག་ར་རེད། དེ་ལྟ་འཇོག་མ་རེད། དེ་ངའི་ར་རེད། ང་ཚོ་སླེབས་ས་ཁོ་རང་སྙིང་རྗེ་པོ་སླེབས་དེ་ར་དེ། འདི་སོ་མ། ངའི་མར་དེ་རིག་གོ། ག་འདྲ་ཅིག་བར་ད། ད་ཁོ་ཅུང་མ་རེད་ར་ཅིག་ད་ནང་མོ་ངའི། ང་ཚོ་ཨེགས་བྱས་ཨེགས། ཨེགས། ཧོ་ཡ་ཅོ་ལ་ཆགས་ཐལ། གཞན་པ་དེ་གི་ཡེ་ཤེས་ཀ་ཅིག་དེ་རྒྱབ་ཀྱི་བཟོ་རྒྱབ་མེད་པས། འདི། ལག་པ་མ་བཟོ་ཡིན་ད་ཀུན་དགའ། ལ་སོ་ཆགས་ཐལ། ཨ་ཅོ་ཀུན་དགའ། སྦྱིན་བདག་དངོས་གནས་ཨ་ཅོ་ཀུན་དགའ་རེད་ད། ཆགས་ཐལ་སྡུག་དྲགས་གི་མ། སྦྱིན་བདག་དངོས་གནས་ཨ་ཅོ་ཀུན་དགའ་རེད། དགྲ་བཅོམ་མི་འདུག་ད་དེ་རྟགས་རྒྱག་དགོས་རེད། སྦྱིན་པ་བཏང་དགོས་རེད། སྦྱིན་པ་བཏང་དགོས་རྟགས་རྒྱག་དགོས་རེད། ཁོ་གཉིས་འདི་དེ་རྟགས་རྒྱག་ན་གོ་མི་ནང་ར། ཨོ་ཡ། ཅོ་ལ་ཕ་བཞག་ར། ཨའོ། འདི་ཕ་བཞག་ཤོག་ཨོ་ཅོ་ལ་འདི་འདི། ཅོ་ར། ཅོ་གང་། འདི་རེད། འདི་ཨ་ཞང་། ཨ་ཞང་སྤྲད། འདི་ཀུན་དགའ་བ། འདི་ཀུན་དགའ་བ་ཅི་རེད། ཕུ་ཏུ་ངེས་ཟེར། ལ་ཏོ་ལ་ཏོ་རེད། ཨོ་ཡི་ཤི་ག་ཅི་ཏ་ཏ་ལེ་འདི། ང་ལ་ཅི་ཀུ་རེད། ད་ཨོ་ཡི་ཅི་གང་འདུག་ར་ཅོ་མི་འདུག་ར་ཅོ་མི་འདུག་ད་རི་ཡུང་གཉིས་བུད་སོང་གི་ཨོ་ཧོ། ཧོ་ཡ་འདི་བས་ར་ཅོ་ནི་མི་རེད། ད་ངས་ད་ངས་ལབ་ཨོ། ཨོ་ད་ལྟ་ཚེ་ད་དེ་ཕྱིན་པ་ར་དེ་རང་ཅག་སེམས་པར་གཅིག་གཅིག་བརྒྱབ། All right. ད་ཚེ་ད་ང་ཚོ་ར་ག་ཅིག་ཚེ་ད་བཏང་ས་རེད། ད་རྒྱག་འདུག་ཨེགས་གཅིག་ད་ང་ཅིག་ར་དེ་ད་ཡོད་སྙིང་རྗེ་པོ་འདུག་ང་ཨེ་འདྲ་ལྟ་དེ་ཡོད་པ་ངའི་རྐང་པ་སོ་རྒྱག་དེ་ཤེས་ཤིང་ངས་འོ་དེ་ལེན་ཤེས་ཡོད་པ། ངས་ཅིག་ག་འདིར་ལྟ་ང་ཧ་བ་ད་ང་ཧ་ཡི་གོ་སོང་བ་རེད། འདིར་ངས་འདིར་དེ། ངས་འདིར་དེ་དེ་ཤ་ཡ། ཡ་དེ་ཤ་ངས་འདིར་ཞིག་དེ་ལྟ་རྒྱ་ཤ་དེ་ཤ་དེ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 ་ངས་ཅིག་དེ་ངས་ཅིག་དེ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 ་ད་དེ་རྒྱ་ད་དེ་ངས་ཅིག་སྙིང་རྗེ་དེ་ད་རེ་ཤ་ཚང་མ། དེ་ངས་ཅིག་མེ་ཧ་གོ་དོ་ཤོར་དེ་ད་ག་འདྲ་ཨེག་ཊིབ་དེ་ངས་ཅིག་དེ་མ་ཟ་བས། ཟས་མ་རེད། ཟས་མ་རེད་ལེ་འདི། ཨོ་ཁེ། ད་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 ཞུ་སི་མ་རེད་ད། ཨོ་ས། ཞུ་སི་མ་རེད་ད། Say hi to my subscriber. དེ་ཚོ་ལ་ཧའི་ལབ་དེ་ད། ཇེས། ད་འཇུ། ཡ། གོ། འཇུ། འདྲ་མེ། ཚེ་ད་འགྲོ་མ། དེ་ཅི་རེད། ང་དེ་དེ་ཁོ་འདྲ་མ་གོ། ཁ་ཡ་མ་ཁོ་མ་ཏག་ཏག་དེ། ཁྱོད་རང་རེད། སྦྱིན་བདག་དངོས་གནས་ཁྱོད་རང་རེད། ཁྱེད་རང་ལ་ང་རང་གི་པ་ཆེ་དེ་བཀའ་དྲིན་ཆེན་པོ་རེད། བཀའ་དྲིན་ལགས་སོ། རྒྱབ་ད་ད་ཨ་ཞང་། རང་ཡོད་ནི་མ་ཆེ་ཁ་ཡོད་མ་རེད། དེ་ཉར་ཉར་དེ་ང་ཚོ་དེ་བརྙན་པར་བརྙན་པར། བརྙན་པར་བརྙན་པར། ཨོ་ཁེ། ད་ང་ཚོ་ད་འདིར་ཐག་རིང་པོ་ནས་སླེབས་རེད་ཡོ། ད་སླེབས་ཡོད་རྒྱུ་མཚན་དེ་གཡག་ཚེ་ཐར་བཏང་ག་སླེབས་རེད། ཨ་ནི་ངའི་མཉམ་དུ་ཨ་ནི་ཨ་བུ་རྣམ་དག་ཨ་བུ་ཡེ་ཤེས། ཀུན་དགའ། ཚེ་ནོར། ང་ཚོ་མི་ལྔ་སླེབས་རེད། ཁོ་རང་ཚོས་རོགས་པ་དཔེ་ཡག་པོ་བྱས་སོང་རོགས། ད་དེ་སླེབས་ཐུབ་ད་ང་ཚོ་ཡ། ཨོ་ཁེ། ད་ད་ལྟ་ཨ་ནི་སྤོ་བོ་ཀུན་དགའ་ལབ་ན་ཁོ་རང་རང་རེད། ད་ངས་བི་ཌིའོ་ནང་མང་པོ་མཐོང་ཚར་ཞིག་རོགས། ཁྱེད་རང་ཚོ་ཁ་སང་བི་ཌིའོ་མཐོང་བསྡད་ཡོད་རོགས། ཁོ་རང་རང་ད་གཡག་ཚེ་ཐར་27 25་བཏང་ཡ་འདུག་ར། ཁོ་རང་ལ་ད་ལྟ་25་འདི་བཏང་ཡ་ཡིན་ལབ་ནི་ཁོ་རང་གི་ལབ་རྒྱུ་རེད། ཨ་ནི་མེན་ད་ཁོ་རང་ཚེ་ཐར་བཏང་ཡ་མེན་ཁོ་རང་ཆགས་བསྡད་ཡོད་ར། ད་ནམ་རྒྱུན་གཡག་འགྲོ་ཡིན་ན་དཔེ་གོང་ཆེན་པོ་རེད། ཁོ་རང་ཡིན་ན་གཡག་དཔེ་གོང་ཁེ་བོ་ལ་བཏང་བཞག་ར། ཨ་ནི་ཅིག་གཡག་དངོས་གནས་ཚེ་ཐར་འགྲོ་ཡ་ཅིག་ཆེད་དུ་ཁོ་རང་གི་གཡག་དཔེ་གོང་ཁེ་བོ་བཞག་འདུག་ར། ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡ་ར། འདི་མཉམ་དུ་ད་ང་ཚོ་གཡག་25་ང་ཚོ་གི་འདི་བྱེད་དུས་ག་ལ། ངེད་ཀྱི་བི་ཌིའོ་བཟོ་དུས་ག་ལ་ཨ་ནི་མི་གང་ཟག་མི་འདི་བོད་པ་གང་ཟག་ཨ་ནི་དཔེ་ལམ་སང་ལམ་སང་ང་ལ་ཀོན་ཊེག་བྱས་སོང་ར། གཡག་ཚེ་ཐར་བཏང་ཡ་གཡག་ཚེ་ཐར་བཏང་ཡ་ལབ་ནི་ཡོ། ཁོང་ཚོ་གང་ཟག་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་མི་ཁ་ཤས་ཅིག་ལ་ཡང་འདི་ཆགས་ག་ལ་བ་རེད། གཡག་ཚེ་ཐར་གཡག་རྫོགས་སོང་ར། ང་ཚོ་ཚེ་ཐར་བཏང་ཡ་ཚང་མ་ལེན་ཚར་ར། ཨ་ནི་སྙིང་རྗེ་འོ་དེ་དགོངས་དག་ཞུ་རྒྱུ་ཡིན། རྗེས་ལ་ཡང་ག་ལེ་ག་ལེ་ཨ་ནི་མང་པོ་རུ་བྱུང་ཡ་རེད་ཆེ་ར། གཡག་མང་པོ་གཡག་ཡིན་ནའི་རེད། ར་ལུག་ཡིན་ནའི་ར་མང་པོ་ཞིག་འདུག་ར། ཨ་ནི་ཁྱོད་ཚོ་རྗེས་ལ་བི་ཌིའོ་ལྟ་ཡ་ལྟ་ཡ་དེ་ཞིག་ད་ཧ་གོ་འགྲོ་རེད་ར། ཨོ་རེད། ད་དང་པོ་ང་ཚོ་གཡག་དང་ཤོས་དེ་ང་ཚོ་ཚེ་ཐར་བཏང་ཡ་དེ་གཡག་དང་པོ་ང་ཚོ་འདི་གཉིས་ནས་འགོ་བཙུགས་ཡ་ཡིན་ར། ཨ་ཕ་མཉམ་འགྲོ། ཨ་ཕ་འཇུ། བྲོས་སོང་། ད་ཤ་ཤ་དེ་ཤ་ཤ་ད་ང་ཚོ་འདི་འཇུ་ཤ་ཤ། འདི་ཞིག་ཡིན་པས། སེམས་བོར་ད། ཨོ་ཡ། དེ་རང་ཅག་གར་ཟ་ཚར་འདུག་ཡ། All right. ཅོ་བུ་གི་འགྲམ་འགྲམ་མ་འགྲོ། སུ་ཤོ། སྐྱེ་གུ་མར་ད་ཡ་ཆུན་ཚུ་ཤོ། ཨོ་ཁེ། ད་གཡག་དང་ཤོས་དེ་ག་ར་བཏང་ཡིན། གཡག་དང་ཤོས། གཡག་དེ་མིང་ གཡག་དེ་ལ་མིང་བཞག་འོ་རོ། གཡག་དེ་ཚེ་ཐར་དང་ཤོས་ད་ཕེ་མི་ལི་ནང་མི་དེ་མིང་ག་རེ་ཞིག་ལབ་ན་ཡ། ཚེ་རིང་ཕུན་ཚོགས་ཕེ་མི་ལི་དང་དབྱངས་ཅན་ཕེ་མི་ལི་སུད་སི་ནས་རེད་ཤག་ཨ་ནི་ཁོ་རང་གཉིས་ཀ་ཅིག་གཡག་དེ་ག་རང་རེད་རོ། ཨ་ནི་ང་ཚོ་ད་ལྟ་རྟགས་རྒྱག་གི་རེད། ཨ་ནི་པར་གཅིག་པུ་རྒྱག་གི་རེད་རོ། ཨ་ནི་ཡུལ་དུ་ཁྱོད་རང་ཚོ་རྗེས་ལ་ནང་ལ་བཞག་བཞག་ན་འགྲིག་གོ་རོ། པར་དེ་ཁྱོད་རང་ཚོས་གཡག་ཚེ་ཐར་བཏང་རྒྱུ་དེ། ཁོ་རང་མིང་ལ་ཨ་ནི་ཚེ་རིང་ཕུན་ཚོགས་ཕེ་མི་ལི་དང་དབྱངས་ཅན་ཕེ་མི་ལི་སུད་སི་ནས་རེད་ཤག་དེ་ཞུ་སྟོན། ཨོ་ཁྲུ་ཁྲུ། སེམས་ཆུང་། ཨོ་ཁྲུ་ཁྲུ། ཨེགས་ཕྱིན་རྒྱག་རེད་རོ། ཨོ་ལགས་སོ། ཨོ་ཡ་འགྲིག་ཨོ་ཡ། ད་དེ་གཡག་དང་ཤོས་དེ་རེད། ཨོལ་རའིཊ། ཁོ་ར་ཚེ་ཐར་བཏང་ཚར་ཟུར་རོ། ད་ཁོ་ར་ཅིག་ཚེ་ཐར་ཚར་རེད། ད་དེ་གཉིས་པ་དེ་འདིར་ཤར་རོ། སྦྱིན་བདག་གཡག་འདིར་ད་ལོ། གཡག་བཞི་ཚེ་ཐར་རེད་ཤར་རོ། གཡག་བཞི། གཡག་གཅིག་སྤུ་གཅིག་དེ་དོ། ཕ་ལ་གཡག་ཆེ་ཞིག་དོ། སྤུ་ལེན་ཞིག་འདིར་ད་འདི། རྒྱབ་ལོགས་ལ་ཡང་སྤུ་ཆུང་ཆུང་ཅིག་ཡོད། ད་དེ་ང་ཚོ་གི་སྟོན་གི་སྟོན་གི་ཆེ་བོ་ར། གཡག་བཞི་ཆ་བོ་ར། ད་གཡག་བཞི་མཉམ་དུ་ལོ། ད་འོ་དེ་སྦྱིན་བདག་སུ་རེད་ལབ་ན་ཚོགས་པ་ཅིག་རེད་འདུག་རོ། བཏང་མཁན་དེ་ང་ལ་བདེ་སྐྱིད་སྒྲོལ་དཀར་ལགས་ཀྱིས་བཏང་སོང་རོ། པི་ཤ། ཨ་ནི་ཚོགས་པ་དེ་Tibetans Women's Organizations རེད་འདུག་རོ། སུད་སི་ནས་རེད་ཤག་སེག་ཤན་དོན་ལྡན་ལབ་འདུག་རོ། ཚོགས་པ་དེ་མིང་ལ་མཉམ་དུ་ས་ཆ་དེ་མིང་ཡིན་ས་རེད། ཕལ་ཆེར་འོ་དེ་འདྲ་ཅིག་རེད་ཤག་རོ། ཨ་ནི་ཁོ་རང་ཚོ་གིས་གཡག་བཞི་ཚེ་ཐར་བཏང་རོགས་བྱེད་ད་ལབ་སོང་རོ། ཨ་ནི་དེ་ལྟ་བ་ཡིན་ན་ཁྱོད་རང་ཚོ་དེ་སྤུ་ཆུང་ཆུང་གཅིག་དེ་འདུག་དཔེ་སྙིང་རྗེ་མོ་འདུག་རོ། འདི་བྱས། ཨ་ཕའི་དེ་སྤུ་ནག་པོ་ཞིག་འདུག་འོ་དེ་ག་རང་རེད། བཞི་དེ་ཁོང་ཚོ་ག་ཅིག་རེད་ལབ་ཡ་རོ། ཨ་ནི་ད་རྟགས་གཅིག་སྦྱར་ན་མ་རེད། ཨོ་ཁེ། ད་འདི་གཡག་དེ་ད་ང་ཚོ་ད་ཅི་ད་གཡག་དེ་ཚོན་ཁྲ་ག་ལ་རྟགས་སྦྱར་ནས་བཞག་ཡ་ཡག་ག་འདུག་རོ། དེ་ད་ལྟ་འདིར་ད་Tibetan Women's Organization Swiss ལོ། དེ་སྙིང་རྗེ་ལ། གོ། ཨོ་ཤིཊ། ཨོ་ཡ་ཡ་འགྲིག་གོ་འགྲིག་གོ། ཨོ་དེ་ཅིག་ཆ་སོ། ད་ཕར་རེད། གཡག་བཞི་ལ་སོ། གཡག་བཞི། འདི་ཡིན་ནས། ཨོ་འདི་ཉོ་འདི། དེ་གཅིག་འདིར་གཡག་གཅིག་བུ་ཆུང་ཆུང་། ཨ་དེ། སྙིང་རྗེ་ལ། ཨ་ད་དེ་མ་རེད། དྲིན་ཅན་གྱི་གང་ཟག་ཨོ་ཧ་ཡ་ཡ། ལ་ཁྲེས། ཨོ་འདི། ལ་སོ་ཡི། ཨོལ་རའིཊ། ད་གཡག་བཞི་དེ་ཚར་སོ། དེ་གཡག་གཅིག་དེ་དོ། ཨ་ནི་འདི་རོ་འདི། ཨོ་རེད། ཨ་ནི་སྤུ་གུ་ཕ་ཡི་འགྲོ་སོང་ཟེར། སྤུ། ཨོ་ཤིཊ། ད་ཕར་འགྲོ་རེད། གཡག་སྲིན་པོ། ཨོ་ཡ། གཅིག་འདིར་ཞིག་ལོ། སྤུ་གུ་ཆུང་ཆུང་གཅིག་དེ་ལ་ཡོད་རེད། དེ་མཐོང་སོང་། དེ་ཤོ། ཨོ་ཁེ། ད་སྤུ་གུ་དེ་ག་རང་ད་ཁྱོད་ཚོ་མཐོང་ས། ངོ་འདི་རེད། ཨ་ནི་སྦྱིན་བདག་དེ་མིང་ལ། ད་དེ་གསུམ་པ་དེ་འདིར་ད་ལོ། གཅིག་འདི་རེད། སྤུ་གུ་གཅིག་འདི་རེད། ཡ། སྤུ་གུ་གཅིག་དེ་དོ། གཡག་གཅིག་དང་གཡག་གཅིག་ལོ། གཡག་གཉིས་རེད། ད་འདི་སྦྱིན་བདག་སུ་ལབ་ན། བཀྲ་ཤིས་རྒྱལ་མཚན། བཀྲ་ཤིས་རྒྱལ་མཚན་དང་ངག་དབང་སྒྲོལ་མ། ཨ་ནི་སོལ་ལེག་སི་ཊི་ཡུ་ཊ་ནས་རེད་འདུག་རོ། ཨ་ནི་གཉིས་པ་དེ་བཀྲ་ཤིས་དཔལ་སྒྲོན། ནང་མི་རེད་འདུག་རོ། ཨ་ནི་ས་ཆ་དེ་ག་རང་རེད་ཤག་སོལ་ལེག་སི་ཊི་ཡུ་ཊ་ནས་རེད་ཤག་གཡག་གཉིས་ཁོ་རང་ཚོ་རེད། ཨོལ་རའིཊ། ཨ་ནི་ཨོ་ཁེ། འོ་དེ་ག་རང་རེད་ཤག་ཁོ་རང་ཚོ་གཡག་དེ་ག་རང་རེད། ཡ་ཡ། རྟགས་རྒྱག་ས་རེད། ཨོ་ཁེ། རྟགས་རྒྱག་ས་རེད། ད་པར་ཞིག་རྒྱག་ཤོག་ཨོ་ཁེ། ད་དེ་གཡག་གཅིག་སྤུ་གུ་གཅིག་དེ་གཡག་ད་འདི་གསུམ་རེད་ད་ལོ། འདི་གསུམ་གུ་རུབ་འདིར་ད། ད་འདི་སུའི་བསྐུར་ཆོག་རེད། གཡག་གསུམ་ཡོད་རོ། ཨ་ནི་འདི་ཨ་ཅེ་ཀུན་བཟང་གིས་འབྲེལ་བ་བྱས་ནས་ང་ལ་བསྐུར་ཆོག་རེད་རོ། ད་འདི་ནང་ལོགས་ཕེ་མི་ལི་དང་པོ་དེ་སུ་ལབ་ན་ལྷུན་གྲུབ་བཀྲ་ཤིས་ཕེ་མི་ལི་རེད་ཤག་རོ། ཁོ་རང་ཚོ་ལ་གཡག་གཅིག་ཨ་ནི་གཡང་གཡང་རྡོ་གྲོང་པ་ཨེན་ཀརྨ་རྡོ་རྗེ་བོང་རོམ་རེད་ཤག་རོ། ཁོ་རང་ཚོ་གི་གཡག་གཅིག་རེད་རོ། ཨ་ནི་གཅིག་ང་རང་ཚོ་ཨ་ཅེ་གིས་རང་གི་བྱེད་རྒྱུ་རེད། དེ་ལྟར་རོ། ཨ་ནི་འདི་ང་ཚོ་འདི་ང་ཚོ་ཨ་ཕ་ངག་དབང་འགྱུར་མེད་བྱས། ཨ་ནི་རྨོ་མོ་དབྱངས་འདི་བྱས། ཨ་ནི་བཀྲ་ཤིས་སྒྲོལ་དཀར་ཕེ་མི་ལི་ལབ་ནས་ཡོད། ད་འདི་རེད། ང་རང་ཚོ་གཅིག་གཡག་གཅིག་གཉིས་གསུམ་ལབ་ནས་དེ་ག་རང་རེད། ཨོ་ཁེ། དེ་ནི་ང་ཚོ་པར་ཞིག་རྒྱག་པ་མ་རེད། དེ་ཤོག་ང་ཚོ་དེ་གཡག་ལྔ་ཚེ་ཐར་བཏང་ཡ་རེད་རོ། གཡག་ལྔ་དེ་ནང་ལོགས་ལ་ནི་ང་ཚོ་གུ་རུབ་འདུག་རོ། གུ་རུབ་མི་མང་པོ་པི་ཤ་བསྡུས་ཤག་འོ་དེ་ད་ང་ཚོ་གཡག་དེ་ཚུར་ཟིན་པོ་དེ་གཡག་གཅིག་གཉིས་གསུམ་བཞི། ད་ལགས་སོ། གཡག་གཅིག་དེ་གསུམ། ཨོ་ཚ་བོ་དེ། ཡང་ང་ཚ་ཟེར། ཡང་ང་ཚ། ད་ང་ཚ། ཕི་ཏི་ཟེར། འདི་ངས་ཟེར། ཨོ་ཡ། ཨོ་ཁེ། འདི་ཕ་ཇོ་དེ་ཟེར་བ་ཅི། ཡ་ཨ་ཅེ་ཅི་བ་ཁྱོང་། ཧོ་ཙོང་ཨི་སི་ཁྱོང་། ཨི་སི་ཁྱོང་ཨ། ཨི་སི་ཟེར་བ་ཞིག་མ་རེད་ཁྱོང་དང་། ཨོ་ཁེ། ད་ང་ཚོ་དང་པོ་ད་ང་ཚོ་མཐོང་སོང་དེ་འདྲའི་ཅིག་སྟོན་ད། ཡ་རེ་རེ་སྟོན་ད་འདྲའི་ཅིག་སེ་ད་འོ་དེ་རྟགས་རྒྱག་ཅིག་རྟགས་རྒྱག་ཅིག་འོ་དེ་རྟགས་རྒྱག་ཅིག་རྟགས་རྒྱག་ཅིག་ང་ཡི་ད་རེད། ཅིག་ཅིག་རྟགས་རྒྱག་སེམས་ནི་ཤ་ལོ་སེམས་ནི་ཤ། ལགས་སོ། མ་ལེ་བ་ད་ད། ལགས་སོ་ལགས་སོ། ད་འདི་ཅེ་ཅེ་ས། འདི་ཞིག་ཡ་སི་ཅའོ། ཁ་གདོང་མཛེས་ལ་རྟགས་དེ་འགེབས་ཐུབ་ཡོད། ཡིར་ག་ཚོད་ཡ། དཔེ་ཡག་པོ་རེད། ད་པར་ཅིག་ཡ། ཨོ་ཁེ། ད་ཡ་ཡི་ག་བ་ཐོབ་སོང་། གཅིག་གཅིག་ནག་པོ་ཐོབ་སོང་། ཡི་ག་བ་གདོང་ག་བ་ཅེ་ངས་ག་བ་ཟེར་ལོ། ཨ་ལེ་ག་བ་ལ་གོ་རེད། ཨོ་ག་བ་ལ་གི་རེད། དཀར་པོ་དེ། ཡ་ཡ། དཀར་པོ་ཡི་དེ་ག་བ་རེད། ཨོ་ཁེ། གདོང་ག་བ། ཨོ་ཁེ། ད་ད་ལྟ་འདི་གུ་རུབ་འདི་མིང་ལ་ཨ་ནི་ད་གཡག་འདི་གཡག་ལྔ་ཡོད་རོ། གཡག་ལྔ། ད་འདི་གུ་རུབ་འདིའི་མིང་ད་ལྟ་ང་ལ་འབྲེལ་བ་བྱེད་མཁན་འདི་ཤེས་རབ་སྒྲོལ་མ་ལགས་རེད་འདུག་རོ། ཁོང་ཚོ་ད་ཤེས་རབ་སྒྲོལ་མ་ལགས་ཡང་འདི་གུ་རུབ་ནང་ལོགས་ལ་ཕར་ཚུར་སྐད་ཆ་བཤད་བྱས་གཡག་ཚེ་ཐར་བཏང་ཡ་འདུག་ལབ་ན་ནི་པེ་ཤ་རུག་རུག་བཟོས་འདུག་རོ། ད་འོ་འདི་ནང་ལོགས་ལ་ནི་གཡག་ལྔ་བྱས། ཨ་ནི་འདི་མིང་ད་གུ་རུབ་འདི་ནང་མིང་གང་ཚོ་ཀློག་ཆོག་ཅིག་རོ། དང་པོ་འདི་འདིར་བྱས། ཤེས་རབ་སྒྲོལ་མ་ནས་ཌོ་ལར་500་བཞག་པད་མ་མཁའ་འགྲོ་ནས་ཌོ་ལར་50། ཀརྨ་ནོར་མཚོ་ནས་ཌོ་ལར་30། བསྟན་འཛིན་དབྱངས་སྐྱིད་ཌོ་ལར་20། སྤེན་པ་སྒྲོལ་མ་ཌོ་ལར་50། ལྷ་འཛོམས་སྒྲོལ་མ་ཌོ་ལར་100། ངག་དབང་ཆོས་ལྡན་ཕེ་མི་ལི་ཌོ་ལར་25། མེ་ཌམ་བསོད་ནམས་ཆོས་ལྡན་ཕེ་མི་ལི་དར་ཇི་ལིང་ཌོ་ལར་25། བཀྲ་ཤིས་བུ་ཁྲིད་ཕེ་མི་ལི་ཌོ་ལར་20། བསོད་ནམས་ཆོས་འཛོམས་ཌོ་ལར་50། ཕུར་བུ་ཆོས་སྒྲོན་ཌོ་ལར་20། སྟག་རྒྱ་བཀྲ་ཤིས་རྩམ་པ་ཌོ་ལར་100། སོ་པི་ཕེ་མི་ལི་ཌོ་ལར་20། བསོད་ནམས་ཆོས་སྒྲོན་ཀ་ལི་ཧྥོར་ནི་ཡ་ཌོ་ལར་50། འབར་ཆུང་ཚེ་སྒྲོལ་དཀར་ཌོ་ལར་10། པ་སངས་རྣམ་རྒྱལ་ཕེ་མི་ལི་ཌོ་ལར་50། ཐེའོ་ལིན་ཌ་ཅར་ལིས་ཌོ་ལར་10། མ་ལི་ཀ་ཨལ་གར་ཧྥོའི་ཌོ་ཏིས་ཨིན་ཇི་ཌོ་རེད་ར་ཌོ་ལར་10། རེ་ནི་ཨ་སི་ཊོ་ནི་ཌོ་ཏིས་ཌོ་ལར་50། ཨེ་མར་སན་ཀོ་རི་ཌོ་ལར་10། ཝ་ལེ་རི་ཡ་པེ་རེ་ཡ་ར་ཌོ་ལར་10་རེད། ཡ་མེ་ལེ་ཌོ་ལར་30། ད་མེན་ཌོ་ལར་10། ཁྱོན་བསྡོམས་ཌོ་ལར་1250་བཏང་འདུག་ར། ཨ་ནི་ཕྱི་ལོགས་ནས་ཕྱི་རྒྱལ་ནས་རེད་ཤག་ཨ་ནི་ཁོང་ཚོ་གང་ཚ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་རོ། ཨ་ནི་གཡག་ལྔ་འདི་བྱས་ཚེ་ཐར་བཏང་རེད་རོ། ཨ་ནི་འོ་དེ་གཡག་ལྔ་དེ་དེ་ག་རང་རེད། ཡ་གཅིག་གཉིས་གསུམ་བཞི་ལྔ། ཨ་ནི་འདི་ནང་ལོགས་དབྱིན་ཇི་བི་འདུག་རོ། དབྱིན་ཇི་བཏང་མཁན་དེ་འདྲ་བི་མང་པོ་འདུག་རོ། ཡ་ཡ་ཐུགས་རྗེ་ཆེ། ཁོ་ཡ་ཁ་ཏར་ནག་རེད། ཨ་ཅེ་ཁ་ཙེ་ཏོབ། ཚུགས་ཏེ་ཚུགས་ཏེ། ཚུགས་ཏེ། ཡོད་ཤུགས་འདུག་གཅིག་གཅིག་ཡིན་ན། གཅིག་གཅིག་ཡ། གཅིག་གཅིག་ཡིན་ན། ཨོ་ཁེ། ལྟ་ཅ་ཤི་ལྟ་ཅ་ཤི། ཨོ་ཁེ། འདི་གཡག་འདི། གཡག་འདི་དཔེ་ངར་མ་འདུག་འདི། ཨ་ནི་ད་འདི་གཡག་འདི་སྦྱིན་བདག་འདི་སུ་རེད་ལབ་པ་ཡིན་ན་རོ། སུད་སི་ཐེ་ཏུང་ངག་དབང་ཕེ་མི་ལི་རེད་འདུག་རོ། འོ་འདི་ཁོ་རང་ཚོ་སྦྱིན་བདག་རེད་ཤག་སུད་སི་ནས་རེད་འདུག་ཐེ་ཏུང་ངག་དབང་ཕེ་མི་ལི་ནས། གཡག་དེ་ག་རང་རེད། ཁྱོད་ཚོ་དེ་པར་ཞིག་བྱ་ད་རོ། འདི་སུ་རེད། སྦྱིན་བདག་ཤུགས་ཆེ་ཤོས་ཁོ་རེད་ཡ། ཨོ་ཁེ། གཅིག་དེ་ཞིག་དེ། འདི་གཡག་དེ་དཔེ་འདི་འདུག་རོ། ཁོ་རང་ནི་འདི་གཡག་དེ་སྦྱིན་བདག་དེ་མིང་ལ། ད་མིང་མ་འདོན་རུ་ཆི་ལ་ཟེར་རོ། ཨ་ནི་ཁོ་རང་གི་ཚེ་ཐར་དེ་ཁོ་རང་ཨ་མ་ལགས་ནི་ཚེ་རིང་པོ་གནས་ཡ་ཆེད་དུ་རེད་ཤག་རོ། ཚེ་ཐར་དེ་ཁོ་རང་ཨ་མ་ལགས་ཏིས་སྙུང་གི་ཡོད་ས་རེད། འོ་དེ་ལ་ཅིག་ཚེ་རིང་པོ་གནས་ཡ་ཆེད་དུ་རོ། གཡག་དེ་ག་རང་རྟགས་རྒྱག་ཚར་འདུག་ངོ་དེ་ག་རང་རེད། ཡ་ཡ་ད་པར་ཅིག་རྒྱོབ་རོ། ཤོག་ཤོག་ཤོག་པར་ཅིག་རྒྱོབ། ཀུ་ཅི་ཀུ་ཅི། འོ་དེ་འགྲོ། འོ་ཡ། ཨོལ་རའིཊ། གཡག་གཅིག་འདི་རེད། རྟགས་རྒྱག་འདུག་རོ། འོ་ཡ། ད་འདི་ཐོད་པ་རྒྱན་ཐིག་འདུག་ཡ། ཨོ་ཁེ། ད་དེ་གཡག་དེ་སྦྱིན་བདག་སུ་རེད་ལབ་པ་ཡིན་ན་རོ། ཨ་ནི་ཨ་ཅག་དབྱངས་སྐྱིད་རེད་ཤག་ཨ་ཅག་དབྱངས་སྐྱིད་ཀྱིས་ཁོ་རང་བུ་ཆེད་དུ། ཁོ་རང་བུ་གི་མིང་ལ་བསྟན་འཛིན་རིན་ཆེན་རེད་ཤག་ཨ་ནི་ཁོ་རང་བར་ཌེ་ཆེད་དུ་གཡག་ཚེ་ཐར་བཏང་གི་འདུག་རོ། ཨ་ནི་ཇུ་ལའི་11་སྤྱི་ཟླ་7་པའི་ཏ་རིག་11་ལ་ཨ་ནི་ཁོ་རང་ག་ཅི་འདི་རེད་ཤག་བར་ཌེ་རེད་འདུག་བུ་བསྟན་འཛིན་རིན་ཆེན། ཁོ་རང་ཧེ་པི་བར་ཌེ། དེ་ནི་ཁོ་རང་གཡག་ཚེ་ཐར་འདི་རེད་འདུག་རོ། ཁྱོད་ཚོ་ལྟ་བ་ཡིན་ན་གཡག་དཀར་པོ། དཀར་པོ་དང་གྷི་རེ་རེད་ཤག་ཨོལ་རའིཊ། ཨ་ནི་ད་ང་ཚོ་པར་ཞིག་རྒྱག་མ་རེད། པར་པར། ཨོལ་རའིཊ། ད་འདི་ང་ཚོ་གཡག་གཅིག་འདི་ཚེ་ཐར་འདི་བཏང་རེད། རྟགས་རྒྱག་བྱས་ན། གཡག་ག་འདྲ་ཡིན་པ་ཟིན་གྱི་འདུག་ད། ཨ་མ་ལགས་གཡག་ག་འདྲ་ཡིན་པ་ཟིན་གྱི་འདུག་གཡག་དཔེ་ཡིན་པ་ཟིན་ཤག་ལེ། ཨོ་ཁེ། ད་འདི་སྦྱིན་བདག་མིང་ལ། ཨོ། ད་འདི་གཡག་གི་སྦྱིན་བདག་མིང་ལ། འདིར་བཞག་སྐལ་བཟང་དཔལ་སྒྲོན་ཕེ་མི་ལི་རེད་ཤག་རོ། ཁོ་རང་ཚོ་ག་ཅིག་གཡག་དེ་ག་རང་རེད། ཨ་ནི་ཐུགས་རྗེ་ཆེ་རོ། ཨ་ནི་གཡག་ཡག་པོ་ཞིག་ལྟ་རོགས་བྱེད་ཁྱོད་ཚོ་རོ། སྐལ་བཟང་དཔལ་སྒྲོན་ཕེ་མི་ལི། ཁོ་རང་ཚོ་ག་ཅིག་རེད། གཡག་ཆེན་པོ་འདུག་ད་འདི། གཡག་ཁྲ་བོ་འདི་རེད། འདི་རེད། འདི་རོ། གཅིག་པ་རོ། ད་གཡག་ད་གཏོང་གཏོང་གཏོང་། པར་ཅིག་རྒྱག་ག་ད་གཅིག་པུ་ད། ཨོལ་རའིཊ། ད་ད་ལྟ་གཡག་ད་རྣམ་པར་འདིར་ཕྱིར་རོ། རོ་འདི། ཡ་གཅིག་པུ་ཤོད། ཡ་རོག་པོ། ཨོ་ཁེ། ད་ཁོ་རང་འདི་གཡག་དེ་སྦྱིན་བདག་སུ་རེད་འདུག་ལབ་པ་ཡིན་ན་ལྷུན་གྲུབ་བདེ་སྐྱིད་ཁང་གསར། སྦྱིན་བདག་མིང་ལ་ལྷུན་གྲུབ་བདེ་སྐྱིད་ཁང་གསར་རེད་ཤག་ཁོ་རང་ཚོ་གི་ཅིག་གཡག་དེ་ག་རང་རེད། ཚེ་ཐར་བཏང་གོ་རེད་ཡ། ཁོ་རང་ཚོ་ལ་ཐུགས་རྗེ་ཆེ། གཡག་ཡག་པོ་ཞིག་བཏང་བ་འདུག་དེ། པར་ཅིག་རྒྱག་ད། མགོ་ཆེན་པོ་འདུག་ཡ་ཆེན་པོ་པར་ཅིག་རྒྱག་ཤོག་གཅིག་དེ། 11། All right. ཨོ་ཙུག་དེ། ཨ་ཡེ་ཀེ་ཁོང་ངར་མ་ཞུ་དུ་ད་ཆུང་ཆུང་ཅིག་མ་སུ་མི་འདུག་དེ་དེ་དེ་ཙུག་དེ་ཙུག་དེ། ཨོ་ཀེ། དེ་དེ་ཁོ་རང་གི་ཅི་གཡག་འདི་ག་ཅི་སྦྱིན་བདག་མིང་ག་རེ་འདུག་ལབ་ཡིན་ན་མ་ན་ལི་ནས་རེད་ཤག་རྣམ་དག་ཀུན་དགའ་ལ་བྲིས་ཤག་ཡིན་ཡོ། རིན་ཆེན་སྒྲོལ་མ་ཕེ་མི་ལི། ཁོ་རང་གཉིས་རེད་ཤག་རོ། ཨ་ནི་ཁོང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཁོ་རང་ཚོ་མ་ན་ལི་ནས་རེད་ཤག་རོ། རིན་ཆེན་སྒྲོལ་མ་ཕེ་མི་ལི་བྱས་རྣམ་དག་ཀུན་དགའ་ལ་བྲིས་ཤག་ཡིན་རོ། ཨོ་དེ་ག་རང་རེད་དེ། ང་ཁྲིད་དུ་སོང་ཞིག་མ་ནག་རོང་ཐང་ཆེན་མོ་ལུས། ཐང་ཆེན་མོ་ལུས། ཐང་ཆེན་མོ་ལུས། ནག་རོང་ནག་རོང་དེ་ང་རང་ཡིན། ཐང་ཆེན་མོ་མ། All right. ད་དེ་གཡག་འདི་ག་ཅི་ཚེ་ཐར་བཏང་མཁན་སྦྱིན་བདག་སུ་རེད་ལབ་པ་ཡིན་ན་འགྲིག་པ་བསྟན་འཛིན་བཟང་མོ་ཕེ་མི་ལི་ནས་རེད་ཤག་ཨ་ནི་ཁོ་རང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་རོ། གཡག་དེ་ག་རང་རེད། ཁྱོད་ཚོ་རྟགས་རྒྱག་སོ་ད་ལྟ་རང་། ཨ་ནི་གཡག་ཆེན་པོ་འདུག་དེ། All right. པར་ཅིག་རྒྱག་མ་རེད། All right. ད་འདི་གཡག་སྦྱིན་བདག་སུ་རེད་ལབ་པ་ཡིན་ན། ཨ་ནི་འདི་དེ་ངས་བི་ཌིའོ་བཏང་མཁན་དེ་ཧ་གོ་ར་ཁྱོད་ཚོ། ནང་པ་ཊི་ཤར་ཅིག་ངས་གྱོན་འདུག་ཨ། ནང་པ་ཊི་ཤར་ག་ཅིག་ཁོང་ཚོ་གི་བཙོང་རོ། བཙོང་དུས་ག་ལ་ཨ་ནི་ད་སེལ་བྱེད་རྒྱུ་ཅིག་ག་ཅིག་དངུལ་བཅོལ་ར་འདི་ག་ལ་འོང་འདི་གི་ཨ་ནི་ཁོ་རང་ཚོ་དེ་གཡག་ཅིག་ཚེ་ཐར་བཏང་ཡ་ཡིན་ལ། ཨ་ནི་འོ་དེ་གོང་ས་མཆོག་སྐུ་ཚེ་རིང་པོ་གནས་ཡ་ཆེད་དུ་ཡིན་ལབ་ཡི་འདུག་ར། འོ་དེ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ནང་པ་ཊི་ཤར་ཨ་ཁྱོད་ཚོ་ཉོ་མེད་པ་ཡིན་ན་ཨ་ནི་ཁྱོད་ཚོ་ཉིན་གཅིག་མིན་ཉོ་རོགས་བྱེད། ཉོ་བ་ཡིན་ན་ཨ་ནི་ཁྱོད་ཚོ་ཨེ་འདྲ་ཨེ་འདྲ་བྱེད་ཁོ་རང་ཚོ་གི་ལས་འགུལ་སྤེལ་གྱི་འདུག་ར། གཡག་ཚེ་ཐར་བཏང་བྱས་ཨ་ནི་མི་ནེ་པ་ལ་རོགས་པ་བྱས་ད་དུས་ཚོད་གང་ཚ་འོ་དེ་ཊི་ཤར་བཙོང་མཁན་ཁོ་རང་ཚོ་གི་བྱེད་ཀྱི་འདུག་གཡག་དེ་ག་རང་རེད། ཨ་ནི་ནང་པ་ཅིག་ཊི་ཤར་པར་ཤོག All right. ཨ་ནི་ད་འདི་གཡག་ཚེ་ཐར་བཏང་མཁན་ནང་མིའི་མིང་ལབ་ར། ང་པེ་ཤ་བསྐུར་མཁན་འདི་ཨ་ནི་ཚེ་རྣམ་ལ་རེད་འདུག་ར། ཨ་འདི་ཁོ་རང་ཚོ་གི་ད་ནང་མི་གཉིས་འདུག་འོ་འདི་ག་ཅིག་མིང་ལབ་ར། ཨ་ནི་ནང་མི་དང་པོ་དེ་མིང་ལ་བདེ་སྐྱིད་ཨེན་ཡོན་ཏན་ཕེ་མི་ལི་སུད་སི་ནས་རེད་ར། ཨ་ནི་ཉི་མ་ཨེན་ཚེ་རྣམ་ཕེ་མི་ལི་སུད་སི། ཁོ་རང་ཚོ་ནང་མི་གཉིས་ཀྱིས་ཨ་ནི་གཡག་འདི་ཚེ་ཐར་བཏང་རེད་ལབ་ཡ་ར། གཡག་མགོ་དཀར་པོ་ལབ་ར། གདོང་པ་དཀར་པོ་རེད་ཤག All right. ཨ་ནི་ཁོང་ཚོར་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་པར་ཅིག་རྒྱག་མ་རེད། གཡག་འདིར་ར། ཨོ་ཁེ། ཨོ་ཁེ། ད་དེ་གཡག་གི་སྦྱིན་བདག་མིང་ལ་སུ་རེད་འདུག་ལབ་པ་ཡིན་ན། Pema's family from Australia, Melbourne ནས་རེད་ཤག་ཨ་ནི་ཁོ་རང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། Pema's family from Australia, Melbourne ནས་རེད་ཤག་གཡག་གཅིག་ཚེ་ཐར་བཏང་རེད། ཨ་ནི་གཡག་དེ་ག་རང་རེད། ཨ་ནི་པར་ཅིག་རྒྱག་མ་རེད། ད་ཨ་ཁུ་རྩ་ལ་ང་ཚོ་སྤོ་བོ་ཀུན་དགའ་རྩ་ནི་གཡག་25ཡོད་རེད་ཡ། གཉིས་སྒང་ལ་ཡོད་རེད། ད་25དེ་ངས་གྲངས་ཀ་བརྒྱབ་རོགས་གཅིག 21 22 23 24 25། ཁོ་ག་ཅིག་སྤོ་བོ་ཀུན་དགའ་ག་ཅིག་གཡག་25གང་ཚ་ཀམ་པི་ལིཊ་ཆགས་སོང་། ད་ཁྱོད་ཚོ་ད་ལྟ་འདི་བི་ཌིའོ་འདི་ན་གཡག་ཁྱོད་ཚོ་མཐོང་སོང་། གཡག་འདི་ཚོ་གང་ཚ་ཨ་ནི་ཚེ་ཐར་བཏང་ཚར་རེད་ལབ་ཡ་རོ། ད་དམར་པོ་རྒྱག་ཡོད་རེད། ཨ་ནི་པར་རེ་རེ་རྒྱག་ཡོད་རེད། ཨ་ནི་ཁྱོད་ཚོ་རྗེས་ལ་པར་ངེད་ཀྱི་པར་དེ་ཚོ་ང་ཚོ་ཡུ་ཊུབ་ནང་བླུགས་བཞག་རོ། ཨ་ནི་ཁྱོད་ཚོ་ལེན་བཞག་འགྲིག་གི་རེད། གཡག་ཨ་འདྲ་ཁ་ཁ་པར་རྒྱག་ཐུབ་ཡ་འདྲ་མི་འདུག་རོ། གཡག་བྲོས་འགྲོ་འདུག་རོ། ཨ་ནི་གཡག་ཁ་ཁ་ཨ་ནི་པར་དེ་གཡག་འདི་འདིར་ལ་ནི་ང་ཚོ་ངོ་ཤེས་ས་མ་རྗེས་ལ་རོ་ཡ། གཡག་ནོར་འགྲོ་རོ། ཨ་ནི་ང་ཚོ་མཉམ་དུ་ཡོད་རེད། ཨ་ནི་ཁྱོད་ཚོ་པར་དེ་རྗེས་ལ་ནང་ལ་བཞག་ན་རེད། ག་རེ་བྱེད་ན་ཁྱོད་ཚོ་བྱེད་ན་འགྲིག་རེད། གཡག་ཚེ་ཐར་བཏང་ཡིན་ལ་ནི་རོ། ཨ་ནི་ད་འདི་གཡག་གང་ཚ་ཚེ་ཐར་བཏང་ཟེར་དེ་གཡག་སྤུ་ཆུང་ཆུང་དེ་ཡིན་ཞེས་མཐོང་དང་ག་འདྲས། སྤུ་ཆུང་ཆུང་དེ་ཚེ་ཐར་བཏང་རེད། དཔེ་ཡག་པོ་ཆགས་སོང་རོ། ད་ང་ཚོ་གཡག་ད་ང་ཚོ་ཡར་ཐོག་ཁ་དེ་ལ་གཡག་གཉིས་ཡོད་རེད་རོ། འོང་དེ་གཡག་གཉིས་དེ་ལ་འགྲོ་ཡ་ཡིན། ཨ་ནི་ཁོང་ཚོ་ད་ལྟ་དེ་གཡག་25ཚེ་ཐར་བཏང་ཡིན། ཁོང་ཚོ་གང་ཟག་ལ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཁྱོད་ཚོ་གང་ཟག་ད་ང་ཚོ་བོད་པ་ལ་ཡོད་དོ། We are བོད་པ། ཨ་ནི་འོང་དེ་གི་love and compassion དེ་ག་རང་སྟོན་གྱི་འདུག་རོ། འོ་དེ་འདྲ་བྱས་ད་ད་ལྟ་དངོས་གནས་ང་ཊི་ཤར་དཀར་པོ་དེ་གྱོན་ནས་ང་ཆུ་བོ་བསམ་སོང་། ད་གནམ་གཤིས་གྲང་མོ་འདུག་རོ། ཨ་འདི་འཁྱག་རི་དེ་ཡང་ས་ཡི་སྒོ་ན་རྗེས་ལ་སྒོ་འགྲོ་ན་དེ་ན་ཆ་སུམ་པོ་དང་འོ་དེ་འདྲ་རེད། ཨོ་ཁེ། ད་ད་ལྟ་བི་ཌིའོ་དེ་དེ་ག་རང་མཚམས་བཞག་ད་ད་དེ་བཞིན་ཡར་འགྲོ་ཡ་གཡག་གཉིས་ལྷག་ཡོད་ད། ད་ཁྱེད་ཚོ་དེ་ལྟ་བ་ཡིན་ན་མཐོང་གི་འདུག་གཡག་འདི་ཚོ་གང་ཚ་ཚེ་ཐར་ཆགས་ཚར། ད་ཚེ་ཐར་ཆགས་ཚར་རེད། དཔེ་ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། ང་ཚོ་བོད་པ་མི་ལ་ཡོད་རེད་ལ། Love and compassion སྙིང་རྗེ་དང་བྱམས་བརྩེ་དང་ཚང་མ་ཡོད་རེད་ད། མི་ཁ་ཤས་ཀྱིས་གོང་ས་མཆོག་སྐུ་ཚེ་རིང་པོ་གནས་ཡ་བྱས། མི་ཁ་ཤས་ཀྱིས་སོ་སོ་ནང་མིའི་ཆེད་དུ་ཚེ་ཐར་བྱས། མི་ཁ་ཤས་ཀྱིས་སོ་སོ་སྤུ་གུ་བར་ཐེ་ཆེད་དུ་ཚེ་ཐར་བྱས། དཔེ་ཡག་པོ་རེད་ཡ། ཚང་ཁྱོད་ཚོ་གང་ཚ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡ་ཡིན། འོ་འདི་རེད་རེད། ད་ང་ཚོ་དངུལ་དེ་ཚོ་སྤྲད་ཡ་ཁོ་ལ་དངུལ་ཀེ་ཤི་ཁ་ཤས་ཀེ་ཤི་མང་པོ་ཁྱེར་མེད། ཀེ་ཤི་ཁ་ཤས་ཁྱེར་འོ་དེ་ཁོ་རང་ཚོ་ལ་སྤྲད་ཡ་བྱས། ག་ཚོད་སྤྲད་ཀྱི་འདུག་འོ་དེ་ཁྱེད་རང་ཚོ་ལ་ལབ་དགོས་ར། ཨ་ནི་གཞན་པ་དེ་ཚོ་བེང་ཊ་རན་སི་ཕར་བྱས་རེད་ར། གཞན་པ་པི་ཤ་ནི་ཕོན་ཆེན་པོ་མང་པོ་གང་ཁྱེར་ནས་སླེབས་ར། Yeah. All right. ད་ང་ཚོ་ད་སྤོ་ཀུན་དགའ་ལགས་ལ་ང་ཚོ་གི་ཀེ་ཤི་ཕྱེད་ཀ་ཁྱེར་ཡོད་ལ་ས། ཕྱེད་ཀ་བེང་ཊ་རན་སི་ཕར་བྱས་ཡོད་ལ་ས། འོ་དེ་ག་རང་རེད། ད་འདི་ནང་ལོགས་ལ་ཀེ་ཤི་དེ་ག་ཚོད་ཡོད་ལ་ང་ཚོ་ད་ལྟ་གྲངས་ཀ་བརྒྱབ་ཚར། ཚང་མ་ཕྱིན་ཚར་ཟིན་ར། སྤོ་བོ་ཀུན་དགའ་མདུན་ལ་ཁོ་ར། ཨ་ནི་ཀེ་ཤི་ག་ཚོད་ལབ་ན་23243་འདི་ནང་ལོགས་ལ་ཡོད་ར། ད་འདི་ད་ལྟ་ང་ཚོ་སྤོ་བོ་ལ་ནི་སྤྲད་ཡ་ཡིན། སྤོ་ཀུན་དགའ་ལགས་ལ། ཡ། ཨོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁྱེད་སྦྱིན་བདག་ཚང་མ་ལ་བཀའ་དྲིན་ཆེ་སོང་། ཐུགས་རྗེ་ཆེ་སོང་། སྐུ་ཚེ་རིང་ཟེར་ང་རང་གིས་ན་སྨོན་ལམ་རྒྱག་བྱ་ཡིན། ཕྱག་འཚལ། ཐུགས་རྗེ་ཆེ། ཨོ་སྐོར་མ་གཙོ་བའི་ཀུན་སྦྱིན་བདག་བཙོང་མཁན་ཚང་མ་ལ་བཀའ་དྲིན་ཆེ་སོང་། ཐུགས་རྗེ་ཆེ་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆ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 ེ། དེ་རུང་ང་དུད་འགྲོ་རྒྱ་ནས་500་600་ཅིག་རྙེད། གདོང་པ་གསུམ་བཅས་འདི་འོང་བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་རུང་ཞུ་ཡང་ཕྱག་འཚལ་ཟེར། ད་ད་ལྟ་སྤོ་བོ་ཀུན་དགའ་ལགས་ལ་སྤོ་བོ་ཀུན་དགའ་ལགས་འོ་ནས་ནས་ང་ཚོ་ག་ཚོད་སྤྲད་དགོས་རེད། 500000་སྤྲད་དགོས་རེད་ར། 500000་དེ་ག་ཚོད་ལབ་ན་གཡག་25་ཚེ་ཐར་བཏང་འདུག་གཡག་གཅིག་ལ་20000་20000་ཡིན་འདུག 500000་ཆགས་དགོས་རེད། ད་50000་ནང་ལོགས་ནས་ང་ཚོ་གི་23243་སྤྲད་ཚར། ད་ད་ལྟ་ག་ཚོད་བེང་ཊ་རན་སི་ཕར་བྱས་ག་ཚོད་ལྷག་ཡོད་རེད་ལབ་པ་ཡིན་ན། 2096,000་967་ཨ་ནི་757་ལྷག་ཡོད་རེད། ད་ང་ཚོ་འདི་296,757་དེ་ང་ཚོ་བེང་ནས་བཏང་རོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་འོ་གི་འདི་ང་ཚོ་བཏོན་སོང་རོ། ད་ལྟ་འདི་པར་རྒྱབ་ཚང་མ་བྱས་རོ། བེང་ཊ་རན་སི་ཕར་བྱས་རེད། ཨ་ནི་སྦྱིན་བདག་གང་ཟག་ལ་རོ། ད་ལྟ་གཡག་25་སྦྱིན་བདག་གང་ཟག་ལ་དཔེ་མ་སྲིད་ཐུགས་རྗེ་ཆེ། མེན་ཐུགས་རྗེ་ཆེ། ཁོ་རང་ལ་ལན་རེད། ཁོ་རང་གི་གཡག་འདི་ཚོ་གཡག་དང་འབྲི་དཔེ་གོང་ཁེ་བོ་ལ་བཞག་རོ། གཡག་20000་གཞན་པ་50000་60་70་80་བཙོང་བ་ཡིན་ན་100000་སྒང་ལ་འགྲོ་རེད་ལ། ཁོ་རང་གིས་བསམ་བློ་བཏང་ཅིག་ཚེ་ཐར་རང་བསམ་བློ་བཏང་ཅིག་ཡིན་ན་ཡང་ཚེ་ཐར་ལ་རྦད་ཁོ་ར་ཕི་རི་ལ་བྱས་བཞག་ན་ནི་ཁོ་རང་ཚོ་མེན་ཡོད་ན་མེད་ན་དེ་ག་རང་རེད། ཨ་ནི་20000་རྐང་ཚོ་དཔེ་གོང་ཁེ་བོ་བཞག་ཤག་འདི་གི་ཁོ་རང་ཚོ་མ་འོངས་པ་ཁོ་རང་ཚོ་ལ་བུ་མོ་གསུམ་འདུག་བུ་གཉིས་ཡོད་ར། ཨོ་ལགས་ཨོ་ལགས། ད་ཁོ་རང་ཚོ་བསམ་བློ་བཏང་ད་བུ་མོ་གསུམ་འདི་སློབ་གྲྭ་འགྲོ་བསྡད་མཁན་དེ་རེད་ཤག་གཅིག་ཀོ་ལེཇ་འགྲོ་ཡ་རེད་ཤག་འཛིན་གྲྭ་12་ཐོན་ཚར། གཅིག་འཛིན་གྲྭ་12་རེད་ཤག་ད་ཨེ་འདྲ་བྱས་ནས་འཛིན་གྲྭ་12་ཐོན་ཚར་རྒྱུ་རེད་ཤག་ཀོ་ལེཇ་འགྲོ་ཡ་རེད་ཤག་གཅིག་ཝ་ར་ཎ་སི་འགྲོ་ཡ་རེད་ཤག་ཝ་ར་ཎ་སི་མ་རེད། ས་ར་འགྲོ་ཡ་རེད་ཤག་ད་ཁོ་རང་ཚོ་འགྲོ་སོང་བཏང་ཡ་ད་ནི་མང་པོ་ཅིག་དགོས་ཡོད་འདུག་ཨ་ནི་རྗེས་ཨ་བུ་ཁོ་རང་གིས་དཔེ་ཐམ་པ་ཆེན་པོ་མ་བྱས་ནས་ད་ག་ལབ་རེད། གཡག་བཙོང་ཤ་འདི་བྱས་བསད་ཡ་ཅིག་རིགས་འདི་ཡོད་ར། འོ་དེ་མ་བྱས་ནས་ཁོ་རང་གིས་འདི་ཚེ་ཐར་ཆེད་དུ་ར་གོང་ཁེ་བོ་བཞག་ཨ་ནི་ཁོ་རང་ཚོ་ཚེ་ཐར་དཔེ་ཡག་པོ་ཆགས། ཨ་ནི་བསོད་བདེ་བསོད་ནམས་བསགས་ཚང་མ་བྱས། ཨ་ནི་ཕར་ཚུར་མི་ལ་མི་གཞན་པ་ལ་གོ་སྐབས་ཅིག་བསོད་བདེ་བསོད་ནམས་བསགས་ཡ་གི་གོ་སྐབས་ཅིག་རག་ཡ་ཅིག་ཐབས་ཤེས་བྱེད་དུ་ར། ཨ་ནི་ཁོ་རང་གིས་ཨ་ནི་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལན་ར། སྤོ་བོ་ཀུན་དགའ་ལགས། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ་སོང་པ། སྙིང་ཐག་པ་ནས་ཐུགས་རྗེ་ཆེ་སོང་། ང་རང་ད་ཚུགས་ཚུགས་ལ་ཡིན་ན་སྐྱབས་ཚོང་པ་ན་ལོ་19་འགྲོ་ཡོད། དེ་ང་རང་ཉེ་རང་ཨི་བི་ད་ཉེ་རང་ཕེ་མི་ལི་བདུན་ཡོད། བདུན་པོ་དེ་ད་ཅི་ཟེར་ཟེར་ན་ལེ་ན་པར་རྐྱང་དོ་དེའི་དཔེ་ནི་དེ་མ་གཏོགས་ཚེ་དེ་ང་ལ་གཅིག་ཅོག་མེད། ཚོང་བ་རྒྱག་མེད། གཅིག་གཅིག་འཇོན་མེད། ད་ནི་འདི་ཨི་བི་དེ་ན་རྐང་པ་ན་ང་རང་ཚོ་གི་ཧེ་བི་ཏི་ཏི་ནང་ན་པ་བུ་ཀ་རོར་10་འདུག་ཟེར་འདུག་འདི་ངའི་རྫུན་ཡིན་མ་བདེན་པ་ཡིན། ད་ལྟ་ཤུ་གུ་པུ་ར་མ་ཡིན་ཟེར་གང་གི་དེ་ལྟ་ལོ་ཕོ་ནས་དེ་རོ་ཁོ་ཤི་རེད་འདུག་དེ་དེའི་སོང་ཁོ་གཡག་དེ་པ་ཚེ་ཐར་ལ་བཏང་ལུག་དེ་ཚེ་ཐར་ལ་བསྐུལ་གྱི་ཨོ་ཀརྨ་པ་བཀའ་དྲིན་ཅན་ཁོང་འདི་ར་པ་ང་མཇལ་བྱུང་། བཀའ་དྲིན་ཆེ། ཁོ་བསོད་ནམས་ཆེ་པ་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་ཁྱེད་སྦྱིན་བདག་རྣམ་པ་ག་ཚོད་བྱོན་ན་བཀའ་དྲིན་ཆེ་སོང་། བཀའ་དྲིན་ཆེ་སོང་། ཐུགས་རྗེ་ཆེ་ཟེར་ཞུ་ཡ་སྙིང་ཐག་པ་ནས་པ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན་ཆགས་ད། ད་དུང་ང་བཀའ་དྲིན་ཆེ། ངའི་དུད་འགྲོ་པ་ད་རྒྱ་ཉེ་གྲོང་པ་གཉིས་གསུམ་འདི་གི་དུད་འགྲོ་600་ལྷག་ཟེར་འདི་འོ་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན་པ་ད་རུང་ཐུགས་རྗེ་གཟིགས་རོགས་གྱིས་ཞུ་ཡ་ཡིན་ཆགས། བཀའ་དྲིན་ཆེ། ཐུགས་རྗེ་ཆེ་སོང་པ། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ་སོང་། ཅོ་ལ་ཕྱག་འཚལ། བཀའ་དྲིན་ཆེ་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ་སོང་པ། ཁྱེད་དུ་བཀའ་དྲིན་ཆེ་སོང་པ། ང་པ་ཁོ་ར་ང་པ་སྟེང་ན་དུད་འགྲོ་དུ་པ་ཉག་གོ་ང་ར་ཁྱེད་བཀའ་དྲིན་ཆེ་སོང་། ཁྱེད་ཐུགས་རྗེ་བསོད་ནམས་ཆེ་སོང་། ཁྱེད་ཚང་མ་བསོད་ནམས་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁྱོད་མི་རིགས་ཀྱི་བསྟན་པ་ཡག་པོ་བྱུང་། ཇུ་ལེ། ཁྱོད་རང་ཁོ་ནས་སྦྱིན་བདག་གཙོ་བོ་ཁྱོད་རང་། སྦྱིན་བདག་གཙོ་བོ་ཁྱོད་རང་རེད། སྦྱིན་བདག་དངོས་གནས་ཁྱོད་རང་རེད་བ། དེ་བཀའ་དྲིན་ཆེ་སོང་། དེ་ད་རུང་ཉང་ང་ཅོ་ཀརྨ་བཀའ་དྲིན་ཆེ། ཁོང་གིས་ཉང་ང་ཡག་སྐྱབས་བཅོལ་བྱས་ཏེ་འདི་བ་པ་བཀའ་དྲིན་ཆེ། ཐུགས་རྗེ་གཟིགས་རོགས་གྱིས། ཐུགས་རྗེ་གཟིགས་རོགས་གྱིས། མ་འོངས་པ་ལ་དེ་ང་དུད་འགྲོ་600་ཚོད་བྱས་དེ་ཕྱག་འཚལ་རོགས་གྱིས། དེ་ཐོབ་ན་ཐོབ། རེད་རེད། ལགས་སོ། བཀའ་དྲིན་ཆེ། དེ་ཁྱེད་བསོད་ནམས་ཆེ། ཐུགས་རྗེ་ཆེ། པ་དཔེ་མི་སྲིད་སྐུ་ངལ་བྱུང་སོང་། ད་སྐུ་ངལ་དཔེ་མི་སྲིད་བྱུང་སོང་། ཡག་པོ་བྱུང་། དགའ་པོ་པ་དཀའ་ལས་མང་པོ་བརྒྱབ་སོང་། ཁྱེད་བཀའ་དྲིན་ཆེ་སོང་། ཐུགས་རྗེ་ཆེ་སོང་པ། ཡ། ཨོ་ཁེ། དེ་ང་ཚོ་འགྲོ་ཆོག་མ་རེད། ལགས་སོ། ཕྱག་འཚལ། ར་ལུག་ཚང་མ་ཚེ་ཐར་བཏང་ཡིན་ན་ཁྱོད་རང་གོང་ཚད་ཅིག་ལབ་དགོས་ལ། ད་གོང་ཚད་ནི་ང་། གོང་ཚད་ཆེན་པོ་ཡིན་ན་བྱེད་ཐུབ་ཀྱི་མ་རེད། ཐུབ་ཀྱི་མ་རེད། ད་ཁྱོད་རང་གཙང་མ་བཟོ་ཡ་ཡིན་ན་དེ་འདྲ་བོ་ཅིག་ལབ་ན། ཁོ་གི་པེ་ཤ་ཡི་རུག་ཐུབ་ཀྱི་མ་རེད། ཁོ་གི་ཨེ་ཀའུན་ཊི་ནང་ལ་པེ་ཤ་དེ་གམ། ཁོ་གི་ཨེ་ཀའུན་ཊི་ཡོད་རེད་བ། ཨོ་རེད། དེ་ནང་ལ་པེ་ཤ་དེ་གམ་ལེན་ཐུབ་ཀྱི་མ་རེད། ཨོ་ལགས་སོ་ལགས་སོ། དེ་ཁོ་ལ་ཡང་ཨིན་ཀམ་ཊེག་སི་ཝ་ལ། ཊེག་སི་ཆེ་ཆེ་རྙོག་དྲ་ཞིག་རེད། རྙོག་དྲ་ཞིག་ཁོ་ལ་ཡིག་ཆ་ཡོད་མ་རེད་བ། ཁོ་ཡིག་ཆ་ཡོད་མ་རེད་བ། དེ་ཆོ་བོད་ཆོ་པོ་ལེན་ཆོག་མ་རེད། བཀའ་གནང་རང་། དེ་ནས་ད་ར་ལུག་དེ་ཚོ་དེ་གོང་དེ་ཆུང་རུ་བཏང་ན། དེ་ནས་ཁོ་གི་ཡང་རུག་ཐུབ་རེད་བ། གཞན་པ་ཁོ་གི་རུག་ཐུབ་མ། དེ་མ་ད་ཡང་ང་དེ་མེད། ཁྱོད་ཚོ་རྗེས་ལ་ཌིས་ཀ་སི་བྱེད། ད་ཌིས་ཀ་སི་བྱེད་ཀྱི་དེ་ཡང་མེད་ན། གྲོས་ཁ་བྱེད། གྲོས་བསྡུར་བྱེད། སྐད་ཆ་ཁོང་ན་སྐད་ཆ་བཤད་ཆོག་ར་ཆུང་ག་ལ་བསྡད་ཀྱི་ཡིན་ཆེ་ཡ་ལ་བསྡད་ཡིན་ལ་ནི་ཕ་ཅིག་ཅི་ཞིག་ན། བསམ་བློ་འདྲ་བོ་ཡོད་ན་གཞུག་ལ་སྐད་ཆ་བཤད། ལགས་ལགས་སོ་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ། ད་ང་ཚོ་ད་ལྟ་ག་རེ་སྐད་ཆ་བཤད་འདོད་ལབ་ན། ཁོ་རང་ལ། ད་ལྟ་འདི་དུས་རེད། དུད་འགྲོ་ཆེན་མོ་འོག་གི་ར་ལུག་ལ་ན་ནིང་10000་བུད་སོང་། ཁ་བ་ལ་10000། ར་བུ་ལ་10000་རྒྱ་གུས་ད་ཁོ་ན་རེ་འགྲོ་གི་རེད། ཁ་ཐུན་སྐལ་བཟང་རྒྱལ་མཚན་ཁོ་འདུག་ག་སྐལ་བཟང་རྒྱལ་མཚན་གྱིས་བཟོ། སྐལ་བཟང་རྒྱལ་མཚན་དེ་དེ་ཡི་ཁུལ་བཟོ། ཐུག་དེ་དེ་སངས་རྒྱས་དེ་དེ་བི་བཟོ། ཀརྨ་རབ་བརྟན་གྱི་དུད་འགྲོ་ལ་8500་ཙམ་རེད། 8500་ཙམ་རེད། ད་ལྟ་དེ་ང་ཚེ་རིང་རྡོར་ལྡན་ཟེར་མཁན་ཅིག་འདི་ན་ནིང་ང་ལ་5000་ཙམ་ཞིག་ཅི་བྱུང་མ་རེད། 5000་ཙམ་ཞིག་སྐལ་བཟང་རྒྱལ་མཚན་གྱིས་ལྟོ་རྒྱུ་ཟེར་འདུག་ཁོ་བོའི་སྔ་མ་8500་ཅིག་འོང་ལྟ་རེད། ཡང་གཅིག་ལ་ལ་4500་ཡིན་ཟེར་འདུག་དུད་འགྲོ་ཆེ་ལ་བཅུ་ལྔ་ལ་3000་ཡིན་ནོ་ཟེར་འདུག་ད་ག་ཚོད་ཆར་མ་ངའི་ཁོ་བར་ཟ་དཀྱིལ་དུ་བྱས་པ་5000་ཡིན་ཟེར་རོ། རེད་རེད། དེ་ལན་གཅིག་ནས་ཆགས་ཚར། ཁྱེད་དེ་བ་ཐབས་ཤེས་ཐུབ་ན་5000་ཐབས་ཤེས་ཐུབ་དེ་མེད་ན། རེད་རེད། དེ་ཡང་ང་འདི་བ་ཡང་ང་རང་ ད་དེ་ད་ལྟ་ག་རེ་ལབ་དགོས་ལབ་པ་ཡིན་ན། ང་འདི་མ་ནི་མེད་ཁོ། རེད་རེད་རེད། ད་ད་ལྟ་ངས་གཅིག་ལབ་རོགས། ད་ད་ལྟ་ག་ལབ་དགོས་ལབ་ན། སྤོ་ཀུན་དགའ་ལ་ཡོད། སྤོ་ཀུན་དགའ་ལ། ར་ལུག་500་600་ཅིག་ཡོད་རེད་རོ། ད་འོ་དེ་ཚེ་ཐར་བཏང་ཡ་ལ་ནི་ཁོ་རང་གི་ར་ལུག་རེ་རེ་ལ་ནི་སྒོར་མོ་5000་5000་བཞག་ཡོད་ལབ་ཡི་འདུག་ར། ཁོ་རང་གི་ལབ་པ་ནང་བཞིན། འདི་ངས་ཚེ་ཐར་བཏང་དུས་ད་ར་དེ་ད་དེ་ཚོ་ལ་ནི་སྒོར་མོ་8000་10000་དེ་འདྲ་སྟེར་གྱི་འདུག་ཟེར། ཉུང་ཤོས་ལ་སྒོར་མོ་4500་འདྲ་ཅིག་འདྲ་ཅིག་སྤྲད་ཤི་ར། ར་ཆུང་བ་དེ་ཚོ་ལ་ཡ་སྒོར་མོ་4500་འདྲ་ཅིག་ད་མང་ཆེ་བ་ཅིག་ར་ཆེ་ཡ་ད་དེ་ཚོ་ལ་ནི་ཁོ་རང་གི་སྒོར་མོ་8000་10000། ད་ཁོ་རང་གི་སྤྱི་དམངས་ལ་བཞག་བཞག་འདུག་ར། སྒོར་མོ་5000་ལ་ཚད་བརྒྱབ་འདུག་གལ་སྲིད་ཁྱོད་རང་ཚོ་རེ་རེ་ཅིག་ར་ལུག་ར་མང་ང་འདུག་ལུག་ཉུང་ཉུང་འདུག་ར། ཨ་ནི་ར་མང་པོ་ཅིག་ཚེ་ཐར་བཏང་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ང་ལ་འབྲེལ་བ་བྱེད་རོགས་བྱེད་རོགས་བྱེད་ལ། ཨ་ནི་འོ་དེ་ལ་དཔག་པས་དེ་ང་ཁོ་ལ་འབྲེལ་བ་བྱེད་རོགས། དེ་གམ་དེ་གམ་བྱུང་གི་འདུག་ལབ་ནི་རོགས། འདི་ལ་དཔག་པས་ནི་ང་རང་ཚོ་ཚང་མ་དེ་ར་ལུག་600་700་ཞིག་འདུག་དེ་གང་ཚོ་ཚེ་ཐར་བཏང་འདུག་རོགས། འོ་དེ་འདྲ་རེད། ཨ་ནི་ཡང་འོ་དེ་ཚོ་ར་ལུག་600་700་ལ་འདུག་ད་ཅིག་ཚང་མ་ཅིག་ཆ་ག་ཕྱིན་ད་པེ་ཤ་དཔེ་མང་པོ་ཆགས་འགྲོ་གི་འདུག་ར། འོ་དེ་ཕྱིན་ད་ང་ཚོ་ལྟ་གི་ལྟ་གི་བྱུང་མ་རེད། ག་འདྲ་བྱེད་དགོས་འདུག་འབྲེལ་བ་བྱེད་རོགས་བྱེད་རོགས་ག་ལེ་ག་ལེ། གང་ཚད་བཏང་མ་བཏང་ཅིག་ག་ཚད་བཏང་ ག་ཚད་བཏང་འདི་ལ་ཡོད་དོ། ག་ཚད་བཏང་ཐུབ་ན་ཡོད་རོགས་འདི་གོ་ཡ་ཡོད་ཡ་དེ་ང་ཚོ་600་700་ཡོད། ག་ཚད་བཏང་ཐུབ་མི་འདུག་ད་འདི་ང་ལ་འབྲེལ་བ་བྱེད་རོགས་བྱེད་རོགས། བཏང་ཐུབ་ན་ཡག་པོ་ཡོད་ཟེར། མི་གཅིག་ནང་མི་གཅིག་གཙང་མ་ཆགས་རོགས། རེད་རེད། ཁྱོད་ཚོ་ད་ཅི་ང་ཚོ་གཡག་ཚེ་ཐར་བཏང་རྒྱུ་ཡོད་རོགས། དེ་གང་ཚ་ད་གཡག་གང་ཚ་ད་ང་ཚོ་ཆེད་དུ་ད་ཅི་སྒུག་དེ་རེད། གཞན་པ་དེ་སྔོན་ནས་ཁོ་རང་རིགས་ཐོག་ཁ་ལ་རྩྭ་ཟ་ཡ་ད་དེ་ཚོ་གང་ཚ་འགྲོ་ཚར། ད་ད་ལྟ་ང་བའི་འགྲོ་དོ་དེ། སྙིང་རྗེ། ཨ་མ་ལགས་དེ་རྐང་པ་ནད་པ་རེད་ད། ད་འདོད་ཡོད་དེ། ད་ཁྲིད་འགྲོ་དོ་དེ། དེ་འདྲ་རང་རེད། ཁྱོད་ཚོ་ལྟ་བ་ཡིན་ན་དེ། དོ། སྙིང་རྗེ། ད་ར་དེ་གཡག་ཚེ་ཐར་བཏང་ཚར་ད་ཚང་མ། ཧང་སང་ཡ་རོ་ཧང་སང་ཡ། ཧང་སང་ཡ་ཆགས་སོ། དཔེ་ཧང་སང་ཡ་ལོ་རང་ད་ཡག་པོ་ཞེ་པོ་ཅིག་མཐོང་སོང་། ད་དེ་ཡག་པོ་ཞེ་པོ་ཆགས་སོང་། དེ་ས་ཆ་དེ་འདྲའི་མཐོ་པོ་སླེབས་ནས་གཡག་ཚེ་ཐར་བཏང་ཡ་གཡག་27ཚེ་ཐར་བཏང་ཡ་དེ་འདྲའི་མི་ཚེ་ནང་ལ་དྲན་གྱི་དྲན་དགོས་ར་མེད། ད་ལྟ་བར་དུ་ཨེ་འདྲ་འགྲོ་ཨེ་འདྲ་འགྲོ་བྱེད་རོགས་ད་ཆ་རོགས་ད་ཆ་དགོས་ཡ་རྒྱུ་མཚན་ཚང་མ་ག་པར་གནས་བསྡད་ཡོད་རེད། ཆ་ཐུབ་ཡ་དེ་གང་ཟག་ཁྱོད་རང་ཚོ་ངེད་ཀྱི་ཡུ་ཊུབ་སབ་སི་ཀ་རའི་བར་ཁྱོད་རང་ཚོ་རང་རེད། དེ་འདྲ་ཆ་ཐུབ་ཡ་ད་ནི་ཁྱོད་རང་ཚོ་ཡི་བསོད་བདེ་བསོད་ནམས་བསགས་རེད་ར། འོ་དེ་འདྲ་འགྲོ་ཅི་རེད། ཡ་ཡ་ད་ང་ཚོ་ཐོག་ཁ་དེ་ལ་འགྲོ་ཡ་ཡིན། གཡག་གཉིས་སྒང་ལ་ཡོད་རེད། ཨོ་ཁེ། ད་ང་ཚོ་ད་ལྟ་གཡག་25ཚེ་ཐར་བཏང་སོང་། གཡག་གཉིས་སྒང་ལ་ཡོད་རེད་ར། ད་ཁྱོད་ཚོ་བསམ་གྱི་ཡོད་ཀྱི་རེད། གཡག་25དེ་ཚེ་ཐར་བཏང་རེད། བཏང་ཡ་བཏང་རེད། དེ་ནས་ད་ག་པ་ལ་བཞག་ཡ་རེད་ལབ་ཀྱི་ཡོད་ར། ཁོ་རང་གིས་ད་ཅི་སྔོན་ཁ་སང་ནས་ཁོ་རང་སྐད་ཆ་བཤད་ཚར་ཞིག་ར། ཕ་ཕ་ཚོ་ལ་འདི་གྲོང་པ་ཡོད་ར། ཕ་ཚོ་སེ་ལ་ཡང་འབྲོག་པ་མང་པོ་ཡོད་ར། ཁོ་རང་ཚོ་བོད་པ་འབྲོག་པ་འོ་དེ་ཚོ་ལ་ཁོ་རང་གིས་གཡག་12སྐད་ཆ་བཤད་ཚར་ཞིག་ར། གཡག་བགོ་བཤའ་བྱས་ནས་ཉར་རོགས་བྱས་ནས་ལབ་ཚར་ཤག་ཕའུན་ཌེ་ཤན་ལབ་ཅིག་འདུག་ར། རྒྱ་གར་ནང་ལོགས་རེ་ཇི་སི་ཊར་རེད་ཤག་ར། ཝེལ་རེ་ཇི་སི་ཊར་ཨོར་ག་ནའི་ཛེ་ཤན་ཅིག་རེད་ཤག་ཁོ་རང་ཚོ་གི་གཡག་ཚེ་ཐར་བཏང་ཡ་དང་ར་ལུག་ཚེ་ཐར་བཏང་ཡ་དེ་ཚོ་ཁོ་རང་ཚོ་ཅིག་ཀོན་སེབ་དཔེ་ཡག་པོ་འདུག་ར། ག་འདྲ་རོགས་ཅིག་རེད་འདུག་ལབ་ན། གལ་སྲིད་གཡག་ཚེ་ཐར་ཞིག་བཏང་བ་ཡིན་ན་རེད། གཡག་ད་གཡག་ར། ད་འབྲི་ཚེ་ཐར་བཏང་དུས་ག་ལ་སྤུ་གུ་ཡོད་ར། ད་མ་འོངས་པ་སྤུ་གུ་སྐྱེས་ར། སྤུ་གུ་སྐྱེས་དུས་ག་ལ་སྤུ་གུ་དང་མཉམ་དུ་སྤུ་གུ་གསུམ་སྐྱེས་ན་རེད། གཉིས་སྐྱེས་ན་རེད། ག་ཚོད་སྐྱེ་བ་ཡིན་ན་སྤུ་གུ་དང་མཉམ་དུ་ཁོ་ར་ཚེ་ཐར་ཆགས་འགྲོ་གི་འདུག་ཕའུན་ཌེ་ཤན་ལ་ཚེ་ཐར་གཡག་25དེ་གང་ཚ་བཞག་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་ར། ཨོ་ཁེ། ད་ང་ཚོ་ད་ལྟ་བ་ནས་ཡ་དེ་ག་རང་སླེབས་རེད་ཡ། མཆོད་རྟེན་གསུམ་དེ་དོ་དེ་ག་རང་དེ་ལ་གཡག་གཉིས་ཚེ་ཐར་བཏང་བཞག་ཡོད་རེད། གཡག་ཨ་མ་ཡིན་ས་རེད། འབྲི་དང་སྤུ་གུ། ད་དེ་ལ་ཚེ་ཐར་བཏང་རེད། དེ་ནང་མི་དེ་ག་རང་རེད། ནང་མི་ཁོ་རང་གཉིས་རེད། ཁ་སང་ང་ལ་གཡག་བདུན་ཡོད་ལ་ས། ད་ང་ཚོ་ལེ་ཊི་ཆགས་ཚར་ལ་ཡིན་པ། ང་ཚོ་ཐོན་ཚར་ཐོན་དུས་ག་ལ་ཏག་ཏག་ལ་སོ། ད་ཁོང་ཚོ་ནི་གཡག་གཉིས་ལེན་དགོས་ལ་ཡིན་པ། གཡག་གཉིས་ལེན་དེ་སྐད་ཆ་ཆགས་རེད། ད་ཤོག་ད་ང་ཚོ་ད་ལྟ་གཡག་གཉིས་དེ་ལ་ཡོད་ལ་ས། ད་འདི་ག་ཅིག་སྦྱིན་བདག་དེ་ངེད་ཀྱི་འདི་ལབ་དགོས་རེད་བ། སྦྱིན་བདག་སུ་ཡོད་མེད། ད་འདི་སྦྱིན་བདག་མིང་ལ་ཚེ་བརྟན་དབྱངས་སྐྱིད་ཨེན་ཌི་དཔལ་སྐྱིད། ཚེ་བརྟན་དབྱངས་སྐྱིད་དང་དཔལ་སྐྱིད་རེད་ཤག་ཁོ་རང་གཉིས་མིང་ལ། ཨ་ནི་འདི་ཚེ་ཐར་འདི་ང་རང་ཚོ་གོང་ས་མཆོག་སྐུ་ཚེ་རིང་པོ་གནས་ཡ་ཆེད་དུ་རེད་ཤག་ཁོ་རང་ཚོར་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ད་ལྟ་རྟགས་རྒྱག་རེད་རོ། ཚེ་བརྟན་དབྱངས་སྐྱིད་དང་དཔལ་སྐྱིད། སྦྱིན་བདག་ཁོ་རང་གཉིས་རེད། ཚེ་བརྟན་དབྱངས་སྐྱིད་དང་དཔལ་སྐྱིད། ཝའོ་དཔེ་ཡག་པོ་བྱས། ད་ལྟ་ཚོ་ཟིན་ཐུབ་པ་དེ་བྱས་རེད། དེ་ཐོག་ད། དེ་རྒྱབ་རེད། འོ་དེ་རུ་གོ། ད་དེ་ར་ཅོ། ཁ་པད་ཀྱང་འདུག་གི། ད་རེད་ད་རེད། དེ་དེ། ཨོ་ཁེ། ད་ང་ཚོ་ལ་སྦྱིན་བདག་ཅིག་ཡོད་རེད་ཡ། འདི་ག་ཅིག་སྦྱིན་བདག་སུ་རེད་ལབ་པ་ཡིན་ན་རོ། བཏང་མཁན་དེ་མིང་ལ་དར་རྒྱལ་རེད་ཤག་རོ། དར་རྒྱལ་ཁོ་རང་སུད་སི་ནས་རེད་ཤག་ཨ་ནི་ཁོ་རང་པཱ་ལགས་ཆེད་དུ་རེད་ཤག་རོ། པཱ་ལགས་ལ་ཨ་ནི་ཁོ་རང་ཚོ་ཅིག་པཱ་ལགས་དེ་ས་ན་སྡོད་ས་རོ། ཨ་ནི་འོ་དེ་ཅིག་མགྱོགས་པོ་དྲག་ཡ་ག་ཅིག་ཨ་ནི་འོ་དེ་ཆེད་དུ་གཡག་དེ་ཨ་ནི་ཚེ་ཐར་བཏང་རེད་འདུག་ར། ཨ་ནི་བཏང་མཁན་དེ་མིང་ལ་དར་རྒྱལ་རེད་ཤག་ཨ་ནི་ཁོ་རང་པཱ་ལགས་དེ་ན་ཚ་ནས་ཅིག་མགྱོགས་པོ་མགྱོགས་པོ་དྲག་ཐུབ་ཡ་ག་ཅིག་འོ་དེ་གི་སྨོན་ལམ་ཅིག་ལབ་དགོས་ར། ད་འོ་དེ་ཚེ་ཐར་དེ་གཡག་ཆུང་ཆུང་དེ་ག་རང་རེད་ཤག་གཡག་གཉིས་འབྲི་འདུག་ཨ། འབྲི་བྱས་འབྲི་སྤུ་གུ་གཅིག་འདུག་ཨ། འོ་དེ་ཚེ་ཐར་བཏང་ས་རེད། གཡག་གཉིས་ལ་སྟོང་ཕྲག་20 20ཡིན་འདུག་ཨ་ནི་40བྱས་རོ། ཡ། 20 2040ལོ། སྟོང་ཕྲག་40ཡོད། ཨོ་ཁེ། གྲངས་ཀ་རྒྱག་ཤོག་གྲངས་ཀ་རྒྱག་ཤོག་80། 80འདུག་ན། 40000། 80འདུག་བ། 580གི་40000རེད་བ། ཏག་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 འདུག་སེ། ཡ་ཡ་ནི། ཨོ་ཁེ། ད་ཁྱོད་རང་ཚོ་ལ་ཅིག་སྐད་ཆ་ཞིག་ལབ་ཡ་འདུག་ར། འདི་ད་ལྟ་ང་ཚོ་གི་བི་ཌི་ཡོ་ད་ལྟ་ང་ཚོ་ག་རེ། ད་ལྟ་ཚེ་ཐར་བཏང་ས་ཅིག་ཡོད་ས་ཆ། འདི་ར་ས་ཆ་འདི་མིང་ལ་བསམ་ཡས་རོགས་ཆེན། འོ་འདི་ས་ཆ་འདི་གི་བི་ཌི་ཡོ་འདི་ཁྱོད་རང་ཚོ་ལྟ་འདོད་ཡོད་ཀྱི་རེད་ཡ། ད་འདི་ནང་ལོགས་ལ་ངའི་བི་ཌི་ཡོ་འདི་ཧོབ་ཏ་མེད་སླེབས་ཡོད་ཀྱི་རེད། འདི་ག་ཅིག་སླེབས་ཡོད་ཁྱོད་རང་ཚོ་རྒྱུ་མཚན་འདི་ཤེས་དགོས་ར། ཁ་སང་ང་ཚོ་བསམ་ཡས་རོགས་ཆེན་ལ་ཨ་ནི་ང་ཚོ་ཀུན་དགའ་ལགས་ཡོད་ར། སྤོ་བོ་ཀུན་དགའ། ཁོ་རང་གི་གྲོང་པ། ཁོ་རང་ཚོ་ཨེ་འདྲ་གྲོང་པ་མང་པོ་ར། འབྲོག་པ་མང་པོ་ར། འོ་དེ་བོད་པ་འབྲོག་པ་རེད་ལ། འོ་དེ་ལམ་ཁ་བ་དེ་བ་ལ་ཡོད་རེད་ལ། ད་ལམ་ཁ་ལ་མཐོང་ཡ་མཐོང་གི་འདུག་ཐག་རིང་པོ་རིང་པོ་ནས་མང་པོ་མཐོང་གི་འདུག་ར། ཁོ་ཚོ་ལ་ཁོ་རང་གི་གཡག་གང་ཟག་བཅོལ་ཡ་ག་ཅིག་སྐད་ཆ་བཤད་ཚར་ཤག་ར། འོ་དེ་དཔེ་ཡག་པོ་བྱེད་འདུག་ར། ཁོ་རང་གི་གཡག་གང་ཟག་བཅོལ་ཡ་ག་ཅིག་སྐད་ཆ་བཤད་ཚར་ཤག་ཡིན་ནའི་ཁོ་གིས་ད་ཉི་མ་དང་པོ་དེ་ལ་ང་ཚོ་གི་བཅོལ་ཡ་ཉི་མ་ད་འོ་དེ་བི་ཌི་ཡོ་བཟོ་དུས་ག་ལ་ང་ཚོ་གཡག་མང་པོ་ཅིག་ཚེ་ཐར་བཏང་སོང་། འོ་དེ་ཉི་མ་དེ་ལ་ཁོ་གིས་ང་ཚོ་ལ་མི་ཅིག་ག་ཅིག་ཕོན་སྤྲད་སོང་ར། དེ་ཁོ་རང་ཚོ་ཚོགས་པ་ཅིག་རེད་ཤག་ད་ཁོ་རང་གི་ཁ་ལ་ཡོད་ན་ང་ཨེ་འདྲ་བཅོལ་གྱི་ཡོད་ཟེར་བ། ཨེ་ནས་གལ་སྲིད་བཅོལ་དེ་གང་ཟག་གཡག་གང་ཟག་ས་ཆ་གཅིག་ལ་བཅོལ་བ་ཡིན་ན། ཨ་འདི་ཡག་པོ་དཔེ་འདུག་ལབ་ནས་ཁོའི་ཚོགས་པ་ཞིག་འདུག་ར། འོ་དེ་ང་ལ་ཨིན་ཊྲོ་ཌིའུ་སི་བྱས་སོང་། ངའི་ཚོགས་པ་དེ་མི་དེ་བོད་པ་རེད་ཤག་ངས་འོ་དེ་འདི་སྐད་ཆ་བཤད་ཡིན། ཨ་ནི་ཁོ་རང་ཚོ་ཚོགས་པ་མིང་དེ་ང་ལབ་ཡི་མེད་ར། ག་ཅིག་ལབ་ཡི་མེད་འདི་ཁྱོད་རང་ཚོ་རྗེས་ལ་ཧ་གོ་རེད། ཨ་ནི་འོ་དེ་མི་དེ་སྐད་ཆ་བཤད་བྱས་ཨ་ནི་ལྕོག་ལམ་ས་ལ་འདུག་ལ་དྭགས་ལྕོག་ལམ་ས་ལ། ཚོགས་པ་དེ་རོ། ཨ་ནི་འོ་དེ་སྐད་ཆ་བཤད་བྱས་གཡག་གང་ཟག་ཉར་ཡ་ག་ཅིག་ཚང་མ་སྐད་ཆ་བཤད་སོང་ར། ང་ཚོ་ཡོད་དགའ་སོ་ག་ལ་ན་ཚེ་ཐར་བཏང་ཡ་ག་ཅིག་ཚེ་ཐར་བཏང་ཡ་རེད་བ། དེ་ནི་གཡག་མང་པོ་ཅིག་ཁོ་རང་ཚོ་གི་ཚེ་ཐར་ར་ལུག་ད་སེམས་ཅན་ག་རེ་ཡིན་ནའི་ཡོད། གཡག་ཚང་མ་འབྲི་གང་ཟག་ཚེ་ཐར་བཏང་གི་འདུག་ར། འོ་དེ་བཞིན་ཁོ་རང་ཚོ་གི་དེ་ཕའུན་ཌེ་ཤན་དེ་གི་ཉར་གི་འདུག་ད་མིན་ཚོགས་པ་དེ་གི་ཉར་གི་འདུག་ར། འོ་བཞིན་ད་ང་ཚོ་རྗེས་ལ་ཡར་འགྲོ་རེད། ཚང་མ་རྟགས་རྒྱབ་སྦྱིན་བདག་མིང་གང་ཟག་བློ་ཚང་མ་ཕྱིན་ཡོད། ད་ང་ཚོ་ནང་ཡར་འགྲོ་རེད། ལ་དྭགས་ལྕོག་ལམ་ས་ལ་ཡར་འགྲོ། འོ་ནས་ན་ང་ཚོ་ད་ཡར་མར་ལོག་འགྲོ་ཡ་སྐད་ཆ་འགྲོ་རེད། ཕར་རང་ཅག་ལོག་འགྲོ་བའི་སྐད་ཆ་རེད། ཡིན་ནའི་ཚོགས་པ་འདི་ང་ཚོ་ཐུག་དགོས་ཡོད་འདུག་གཡག་མང་པོ་ཅིག་གཅོད་དགོས་ཡོད་འདུག་འོ་དེ་ཕྱིན་ང་ཚོ་མ་འགྲོ་རང་འགྲོ་བྱས་ནས་ལ་དྭགས་སའིཌ་ལ་ཡར་འགྲོ་རེད། ཨ་ནི་ང་ཚོ་ལྕོག་ལམ་སར་ད་ཚོགས་པ་དེ་རྩ་ལ་འགྲོ་ཡིན། ཕོན་བཏང་རེད། ང་ཚོ་སྐད་ཆ་བཤད་ཡིན། སྐད་ཆ་ཚང་མ་བཤད་རེད། ཨ་ནི་བོད་པ་དེ་ཁོ་རང་གི་བོད་པ་མི་ཡག་པོ་ཞེ་པོ་ཞིག་འདུག་ར། ཁོ་རང་གིས་ཨ་ནི་གཡག་གང་ཟག་ཉར་ར་དང་ཚང་མ་དཔེ་ཡག་པོ་བྱས་སོང་། སྐད་ཆ་དཔེ་ཀི་ལེར་ཆགས་སོང་ར། ང་ཚོ་ཁོ་རང་ཚོགས་པ་འདི་ནང་ལོགས་ལས་ཀ་བྱེད་མཁན་ཅིག་རེད་ཤག་ར། ང་རང་ཚོ་ཡིན་ནའི་ད་གཡག་གསོ་སྐྱོང་གཡག་ཡིན་ན་རེད། སེམས་ཅན་ག་རེ་ཡིན་ནའི་ཁོང་ཚོ་གི་ཚེ་ཐར་གཏང་རྒྱུ་གང་ཟག་ཅིག་ཡོད་ར། ད་ཚེ་ཐར་གཏང་རྒྱུ་སེམས་ཅན་གང་ཟག་ཨ་ནི་འོ་དེ་ཚོ་ལ་གསོ་སྐྱོང་བྱེད་ལ་ཨ་ནི་ཁོང་ཚོ་ཚོགས་པ་དང་མི་དེ་ཚོ་གི་པེ་ཤག་འགྲོ་སྤྲད་བྱས་ཌོ་ནེ་ཤན་མང་པོ་ཞིག་སྤྲད་ཀྱི་ཡོད་ར། ང་ཚོ་གི་བི་ཡིན་ནའི་ང་ཚོ་གི་བི་དེ་ག་རང་གཅིག་པ་གཅིག་རྐྱང་ཅིག་ཁོང་ཚོ་ལ་ཞལ་འདེབས་རྒྱག་ཡིན་ར། ཨ་ནི་སྒོར་མོ་10000་ཅིག་ཞལ་འདེབས་རྒྱག་ཡིན། འདི་རྗེས་ལ་ད་གཡག་གང་ཟག་ཉར་ཡག་གི་སྐད་ཆ་ཚང་མ་བཤད་ཚར་རེད། གཡག་27་རེད། 28་ཅིག་ཡོད་རེད། གང་ཟག་ཉར་ཡག་སྐད་ཆ་བཤད་ཚར་རེད། འདི་རྗེས་ལ་ང་ཚོ་ཐོན་ཡོད་ད། ད་ང་ཚོ་ཐོན་ཡོད་ཚང་མ་ཕྱིན། གླེ་ལ་སླེབས་སོང་། ད་ང་ཚོ་གླེ་ལ་བསྡད་རེད། དགོང་དག་ཆུ་ཚོད་3-4་རྗེས་ནི། དེ་སྐད་ཆ་བཤད་ཚར་ཆུ་ཚོད་3-4་རྗེས་ནི་ང་ཚོ་ལ་སྒོ་ནས་ཕོན་སླེབས་སོང་ར། མི་དེ་ཁོ་རང་གི་བོད་པ་མི་དེ། ཁོ་རང་གི་རྗེས་ལ་ང་ག་ལ་སུ་དགོངས་དག་ལབ་སོང་ར། ང་ཚོ་ཚོགས་པ་ནང་ལོགས་ལ་ཨ་ནི་ཚོགས་མི་གཞན་པ་མང་པོ་ཡོད་རེད། ད་འདི་ཚོ་ཚོགས་མི་གཞན་པ་འདི་ཚོ་གི་ཚོགས་མི་འདྲ་མི་འདྲ་ཡོད་ས་རེད། ད་བོད་པ་ཡོད་ས་རེད། མི་མང་པོ་ཡོད་ས་རེད། མིག་སི་རེད་ཤག་ར། འདི་ལ་དྭགས་ཀྱི་ཆེ་མང་པོ་འདུག་ར། འོ་དེ་ཕྱིན་ནི་ཚོགས་མི་འདི་ནང་ལོགས་ལ་ཁོང་ཚོ་ཚོགས་འདུ་ཚོགས་དུས་ག་ལ་ཨ་ནི་གཡག་28་འདི་ཅེས་ག་ལ་བ་རེད། ཉར་ཐུབ་མ་རེད་ར། ཨ་ནི་ཁོ་རང་ཚོ་ལ་ང་ཚོ་ལ་ད་ཚུར་དགོངས་དག་ལབ་རོགས་གྱིས་ར། གཡག་27་28་འདི་ཉར་ཐུབ་མ་རེད་ལབ་ནི་ང་ལ་ཕོན་སླེབས་སོང་། ཨ་ནི་ང་རང་ཚོ་དཔེ་ཏིས་ཉོབ་སོང་ར། ཁ་ཚ་ག་ལ་ན་ང་ཚོ་གང་ཚ་སྐད་ཆ་བཤད་ཚང་མ་བྱས་ཚར་རེད། ཨ་ནི་འདི་རྗེས་ལ་དེ་ངེད་ཀྱིས་ང་ཚོ་སྤོ་བོ་ཀུན་དགའ་ལ་ངས་རང་ཅག་ཕོན་བཏང་ཡིན་ར། ཨ་ནི་ཁོ་རང་ཚོ་གི་ཚོགས་པ་འདི་གི་ཉར་ཐུབ་ཡ་མ་རེད་ཤག་ཨ་ནི་དགོངས་དག་ལབ་ཡི་འདུག་ཟེར་ནས་ཨ་ནི་ཁོ་རང་ལ་ངེད་ཀྱིས་རང་ཅག་ཁོ་རང་གི་མདུན་ངོས་དེ་ལ་སྐད་ཆ་བཤད་བཞག་ཡོད་ར། བ་ལ་གྲོང་པ་འབྲོག་པ་མང་པོ་ཅིག་ཡོད་ར། འོ་དེ་སྐད་ཆ་བཤད་བཞག་ཡོད་དུས་ཁོ་རང་ཚོ་ལ་རང་ཅག་ཕར་སྐད་ཆ་བཤད་རོགས་གྱིས། ཁོ་རང་ཚོ་ལ་གཡག་དེ་ཚོ་གང་ཟག་སྒོ་ནས་ཉར་རོགས་གྱིས་ལབ་ནི་ར། སྤོ་བོ་ཀུན་དགའ་ཁོ་རང་ཡིན་ད་ཡིན་ལབ་སོང་། ཁོ་རང་ཚོ་ད་བ་དེ་ཚོ་གྲོང་པ་དེ་ཚོ་ཡིན་ད་ཁོ་རང་ཚོ་ཡིན་ད་ཡིན། ཁོ་རང་ཚོ་ཉར་དགོས་ལབ་ཡི་འདུག་ལབ་སོང་ར། འོ་དེ་འདྲ་ཆགས་སོང་། ད་ང་ཚོ་འདྲ་ཕྱིན་ནི་ད་གང་བྱེད་མ་བྱེད་ར། ཡག་བྱེད་མ་བྱེད་ང་ཚོ་ད་གཡག་བཅོལ་ས་ཡག་པོ་རག་སོང་ར། ཕར་རང་ཅག་ཁོ་རང་ཚོ་འབྲོག་པ་བོད་པ་འབྲོག་པ་ཡ་ར་ཁོ་རང་ཚོ་ལ་ཕར་བཅོལ་བཞག་ཡ་དེ་ཆགས་སོང་ར། ཡིན་ནའི་ང་ཚོ་ཡིན་ནའི་ཅིག་ཡག་ག་ཅིག་བཅོལ་བསམ་བློ་ཞིག་བཏང་ཡོད་པ། ཚོགས་པ་ཅིག་ནང་ལ་བཅོལ་ཡ་ཅིག་ཐབས་ཤེས་བཏང་ཡིན། ནི་འོ་དེ་འདི་འགྲུབ་མ་སོང་ར། ཡིན་ནའི་སྤོ་བོ་ཀུན་དགའ་ཁོ་རང་གི་ངོས་ནས་བསམ་བློ་བཏང་རྒྱུ་བཅོལ་ར། འབྲོག་པ་བོད་པ་འབྲོག་པ་མང་པོ་ཅིག་ལ་བཅོལ་ཡ་ཅིག་སྐད་ཆ་ཅིག་བཤད་བཤད་ར། ནང་མི་དེ་འདི་མཉམ་དུ་འོ་དེ་སྐད་ཆ་དེ་ཀི་ལེར་ཆགས་སོང་ར། ད་འོ་དེ་ཁྱོད་རང་ཚོ་སྦྱིན་བདག་ཚང་མ་ལ་འོ་དེ་ལ་ངས་སྤྲོ་སོ་གཡག་གང་ཟག་ཕར་ལ་ཁོ་རང་ཚོ་ལ་འབྲོག་པ་བོད་པ་འབྲོག་པ་ཡོད་ར། འོ་དེ་ཚོ་གང་ཟག་ལ་ཕར་ཚུར་བཅོལ་བཞག་ཡོད་རེད་ལབ་ནི་ར། ཨ་ནི་ཚེ་ད་དེ་ད་ཡག་པོ་དཔེ་ཆགས་སོང་ར། ང་གཅིག་ག་ལ་ངས་སྤྲོ་སོང་ན་ང་ཚོ་ཚོགས་པ་ད་ལྟ་ཚོགས་པ་ཞིག་ར། ཡ་འོ་དེ་ཏིས་ཅིག་འདི་འགྲོ་རེད་ཟེར། ཚེ་ཐར་ད་དཔེ་ཡག་པོ་རེད་ཟེར་ར། ཁོང་ཚོ་ཅིག་ཡིན་ནའི་ང་ཚོ་ཅིག་གཡག་28་དེ་ཁོ་རང་ཚོ་ལ་ཐེངས་མ་དང་པོ་ཨེ་འདྲ་མང་ཤོས་འགྲོ་གི་རེད་ཤག་གཡག་དྲུག་བདུན་འགྲོ་ཅིག་ཡིན་ཏེ་ཐེངས་མ་གཅིག་ཚེ་ཐར་འགྲོ་སླེབས་ཡོད་ས་རེད། ཡིན་ནའི་ང་ཚོ་ཡང་ས་གཡག་27 28་ཅིག་ཚེ་ཐར་སླེབས་འདུག་ག་ལ། ཨ་ནི་གང་ཞིག་ཁོང་ཚོ་གིས་ལེན་ཐུབ་མ་སོང་ཨ། ད་འོ་དེ་ཏིས་ཅིག་ཉོབ་སོང་ང་ཚོ་ར། ཨ་ནི་ཚོགས་པ་མིང་ད་བཏོན་ཡ་མེད་ཡང་མིང་བཏོན་སོང་ན་ཡང་ཡག་པོ་ཡོད་མ་བསམ་གི་འདུག་ར། ཨ་ནི་ཁོ་རང་ཚོ་ལབ་པའི་གནོད་སྐྱེལ་ར། འོ་དེ་འདྲ་རེད། ཨ་ནི་བི་ཌིའོ་ད་ས་ཆ་ཁྱད་མཚར་ཅིག་ལ་ཡོད། ད་ལྟ་པུ་ཏུག་སར་ལ་ས་ཆ་ཅིག་ལ་ཡོད་ར། འོ་དེ་ལ་བི་ཌིའོ་དེ་བཟོས་བསྡད་ཡོད། ང་ཚོ་ད་ལྟ་ལམ་ཁ་ལ་འགྲོ་དང་འགྲོ་བཞིན་པ་ལམ་ཁ་དེ་ལ་བསྡད་བསྡད་ཡོད་ར། འོ་དེ་འདྲ་རེད། དེ་ནི་ག་ལ་ཡིན་སོང་ལབ་ན་ཨ་ནི་ཡང་ཚང་མ་ལོ་ཨ་ནི་ད་བི་ཌིའོ་དེ་ཕར་རང་ཅག་འགྲོ་ཤག་ར། ཕ་ཡིན་ནི་ཀོན་ཊི་ནིའུ་བྱེད་རེད། དེ་ནི་བི་ཌིའོ་ག་ནི་ད་ག་རང་ཀོན་ཊི་ནིའུ་བྱེད་རེད། ཡ་ཡ་ཚང་མ་ལོ། ང་ཚོ་དེ་ཝའི་ཕའི་ར་ང་བི། ག་ལ་སྐུ་ག། ཨ་པུ་ཀ་མ་ལ་གོ་ཤི་ཤི་དུ་སི། སབ་སི་ཀ་རའི་བར་ཐུག་གི་འདུག་ངའི་སབ་སི་ཀ་རའི་བར། ང་ཚོས་དེ་ག་རང་ད་ཅི་ཟི་ད་ཤོར་སོང་། ད་ག་དུས་ཤིག་ལྟ་གི་ལྟ་གི་འགྲོ་ཡིན་པ་ག་ལེ་ག་ལེ། ཁོ་ལོ་ཡོད་འདུག་གོ་ཇི་ད་ཞིག་རི་འགྲོ་ཆེ་དེ་ག་རི་མ་སི་ཐར།